རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་བོད་པ་སྲིད་དོན་བཙོན་པ་ཁག་ཅིག་གི་གནས་སྟངས་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཞབས་ཕྱི་ཚོགས་པའི་འགན་འཛིན་དགེ་བཤེས་ཉི་མ་ལགས་མཉམ་ཞུགས་གནང་གི་ཡོད། ད་ལྟ་VOAཨ་རིའི་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ཕྱི་ཟླ་12པའི་ཚེས་3ཉིན་རྔ་བ་རྫོང་རྨེ་རུ་མའི་ཤིང་ཐོག་ཏུ་རང་ལོ་30ཐམ་པ་སོན་པའི་བོད་པ་དཀོན་མཆོག་ཚེ་བརྟན་ཞེས་པ་ཞིག་གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གི་དབང་སྒྱུར་དང་གདུག་རྩུབ་ཆེ་བའི་སྲིད་ཇུས། རྒྱ་ནག་གཞུང་གིས་བོད་ལ་མི་སེར་སྤེལ་བའི་སྲིད་ཇུས་ཤིག་ལག་ལེན་བསྟར་གྱི་ཡོད་པ་དེ་ངོ་རྒོལ་བྱས་ཡོད་པ་དང་། ཁོང་གི་ལུས་པོ་མེ་འབར་བཞིན་པའི་སྐབས་དེར་རྒྱལ་དབང་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས། བོད་པ་ཚོ་གཞིས་བྱེས་གཉིས་སུ་ཁ་འཐོར་ཡོད་པ་མཉམ་འཛོམས་བྱེད་དགོས་ཞེས་སྐད་འབོད་བྱས་ཡོད་པ་ཉེ་འཁོར་གྱི་མི་ཚོས་གོ་ཐོས་བྱུང་ཡོད་པ་མ་ཟད། རྒྱ་གཞུང་གི་དྲག་ཆས་ཉེན་རྟོག་པས་དཀོན་མཆོག་ཚེ་བརྟན་འབར་ཁམས་སྨན་ཁང་ལ་བཙན་འཁྱེར་བྱས་ནས་སྨན་བཅོས་བྱེད་ཀྱི་ཡོད་པའི་སྐད་ཆ་ཞིག་གོ་རྒྱུ་ཡོད་རུང་། ད་སྔ་དཀོན་མཆོག་ཚེ་བརྟན་འཆི་གསོན་གྱི་ངེས་གཏན་བྱེད་མི་ཐུབ་པ་དང་། ད་ཐེངས་ཀྱི་རང་ལུས་མེར་སྲེག་སྐབས་སུ་རྒྱ་གཞུང་གི་ཉེན་རྟོག་པ་ཚོས་དཀོན་མཆོག་ཚེ་བརྟན་གྱི་ཆུང་མ་དང་ས་གནས་དེའི་ཡུལ་མི་ཁག་ཅིག་འཛིན་བཟུང་བྱས་པའི་གནས་ཚུལ་ཐོན་འདུག་དེང་སྐབས་རྒྱ་ནག་གཞུང་གིས་ཆ་བགོས་བྱས་པ་ལྟར་ན། དཀོན་མཆོག་ཚེ་བརྟན་གྱི་སྐྱེས་ཡུལ་དུ་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་རྨ་ཆུ་རྫོང་ཆུ་ཀ་མ་ཤང་གི་རྒྱུ་ལག་རི་ཆེན་ནས་ཡིན་པ་དང་། ཕྱི་ལོ་2009ནས་ད་བར་བོད་ནང་ལོགས་སུ་མི་124ཡིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་ཡོད་པ་རེད། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་མཛད་འཕྲིན་མུ་མཐུད་བསྐྱངས་བཞིན་པའི་གནས་ཚུལ་སྙིང་བསྡུས་དང་། བོད་ཀྱི་ཁམས་འབྲི་རུའི་ནང་ལ་རྒྱ་ནག་གཞུང་གིས་བོད་མི་འཛིན་བཟུང་དང་ཁྲིམས་ཆད་བཏང་ཡོད་པའི་གནས་ཚུལ་དང་། བོད་དོན་གྱི་ལས་ལ་འཛམ་གླིང་ཡུལ་གྲུ་ཁག་ཏུ་རྐང་འཁོར་སྐོར་སྐྱོད་བྱེད་མཁན་ལས་འགུལ་སྤེལ་མཁན་རོང་བུ་གཡག་ལགས་རྒྱ་གར་དུ་ཕྱིར་ལོག་གནང་ཡོད་པའི་གནས་ཚུལ་དང་། ཡང་ཁེ་ན་ཌའི་ནང་ལ་བོད་མིའི་གཞིས་ཆགས་ཚོ་བ་དང་པོ་དེ་བདེ་འབྱོར་བྱུང་ཡོད་པའི་གནས་ཚུལ་དང་། ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་གྱི་ནང་ལ་བསྐྱར་དུ་མི་མང་གིས་སྲིད་གཞུང་འཕོ་འགྱུར་གཏོང་ཐབས་ཀྱི་ལས་འགུལ་སྤེལ་བཞིན་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཉི་ཧོང་ཡུལ་གྱི་ནང་ལ་མཛད་འཕྲིན་ཁག་ཡོངས་སུ་མཇུག་སྒྲིལ་གནང་བའི་རྗེས་སུ། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཞབས་སོར་འཁོད་དེ། འདིར་འདུས་མང་ཚོགས་ལ་བཀའ་སློབ་དང་ཉི་མ་གསུམ་གྱི་རིང་ལ་ཆོས་འབྲེལ་གྱི་མཛད་འཕྲིན་ཞིག་དབུ་འཛུགས་གནང་ཡོད་པའི་གནས་ཚུལ་ཕྱོགས་བསྡུས་འདི་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་གུས་འདུད་ཀྱི་མཛད་འཕྲིན་ཁག་དབུ་འཛུགས་མཛད་དེ། ཐོག་མར་མིག་གི་སྨན་ཁང་ཞིག་ཏུ་གཟིགས་སྐོར་ཕེབས་པའི་སྐབས་ལ་གསར་འགོད་པ་ཚོ་ལ། I always feel the countryside, India, basically farmland. རྒྱ་གར་ནི་གཙོ་བོ་ཞིང་ལས་སོ་ནམ་པའི་རྒྱལ་ཁབ་ཞིག་ཡིན་པས། གྲོང་གསེབ་ཁག་གི་ནང་ལ་སྨན་བཅོས་དང་ཤེས་ཡོན་སོགས་ཀྱི་ཐད་ལ་དམིགས་བསལ་གྱི་ཡར་རྒྱས་འཛུགས་སྐྲུན་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། དེ་ནས་ཕྱི་ཟླ་11པའི་ཚེས་30ཉིན་མ་རྒྱལ་ས་ལྡི་ལི་ཨ་ཕོ་ལོ་སྨན་ཁང་ཆེན་མོའི་ནང་ལ་གདན་ཞུ་ལྟར། སྨན་ཁང་འདིའི་སྨན་པ་དང་སྨན་ཞབས་པ་དང་དེ་མིན་མི་མང་བརྒྱ་ཕྲག་འགའ་ཞིག་ལ་ཤེས་རབ་དང་སྙིང་རྗེའི་སྐོར་ལ་བཀའ་སློབ་གནང་བའི་སྙིང་དོན་དུ། World peace not come from sky. སྤྱིར་བཏང་མིའི་ལུས་ཁམས་བདེ་ཐང་གི་ཆེད་དུ་སྨན་གྱི་དགོས་མཁོ་ཡོད་ཀྱང་། ནང་སེམས་ཀྱི་ཞི་བདེ་ཡིས་ལུས་ཁམས་བདེ་ཐང་ལ་ཡང་ཕན་ཐོགས་ཆེན་པོ་ཡོད་པ་དེ་དེང་སྐབས་ཚན་རིག་པ་ཚོས་ཀྱང་ངོས་ལེན་བྱེད་ཀྱི་ཡོད་པར་བརྟེན། རང་སེམས་ཞི་དུལ་ཡོང་རྒྱུར་འབད་བརྩོན་བྱེད་དགོས་ཅེས་བཀའ་གནང་ཡོད་པ་རེད། ཡང་ཕྱི་ཟླ་12པའི་ཚེས་1རེས་གཟའ་ཉི་མའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བིར་ལ་འཕྲུལ་ལས་རིག་རྩལ་འཛིན་སྐྱོང་བསྟི་གནས་ཁང་གསར་འཛུགས་བྱས་ནས་ལོ་ངོ་25འཁོར་བའི་དུས་དྲན་གྱི་མཛད་སྒོའི་ཐོག་ལ། ཤེས་ཡོན་ཅན་གྱི་མི་སྣ་ཁག་དང་ཆེད་ལས་པ། གཞུང་ཞབས་མི་སྣ་དང་དེ་བཞིན་ཚོང་ལས་འགན་འཛིན་མི་སྣ་སོགས་འདུ་འཛོམས་ཀྱི་ཐོག་ལ། མི་ཚེ་ལམ་ལྷོང་དང་བདེ་སྐྱིད་ཀྱི་སྐོར་ལ་བཀའ་སློབ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་ནང་ལ་ཐོག་མར། རྒྱ་གར་གྱི་ནང་ལ་ཆེས་འབྱོར་ལྡན་པའི་བིར་ལ་ཁྱིམ་ཚང་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་1959ལོ་ལ་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཕེབས་པ་ནས་བཟུང་ཁྱིམ་ཚང་འདི་དང་དམིགས་བསལ་ཐུགས་ཉེ་འབྲེལ་བ་ཡོད་པ་ཞིག་ཡིན་ཞེས་བཀའ་གནང་སྟེ། དེ་ནས་༸གོང་ས་མཆོག་གི་གསུང་བཤད་ཀྱི་ནང་ལ། དེ་སྔ་1959ལོ་ལ་བོད་ཀྱི་ནང་ལ་རྒྱ་ནག་གི་བཙན་འཛུལ་དུས་འགྱུར་ཆེན་པོ་བྱུང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཐོག་མར་འབྱོར་བའི་སྐབས་ལ། རྒྱ་གར་བྱང་ཕྱོགས་མ་སུ་རིར་ཡོད་པའི་བིར་ལ་ཁྱིམ་ཚང་གི་གཟིམ་ཁང་ཞིག་ཏུ་ཕེབས་འབྱོར་བྱུང་བའི་སྐོར་དང་། དེ་ནས་རྒྱ་གར་གྱི་སྲིད་བློན་དམ་པ་པཎ་ཌིཏ་ཇ་ཝ་ཧར་ལཱལ་ནེ་རུ་མཆོག་ཆེད་མངགས་༸གོང་ས་མཆོག་ལ་མཇལ་ཁར་བཅར་བ་དང་། ཡང་༸གོང་ས་མཆོག་གིས་རྒྱ་གར་གྱི་གནའ་བོའི་ལྟ་གྲུབ་ཨ་ཧིམ་སའམ་འཚེ་མེད་ཞི་བའི་སྲོལ་རྒྱུན་འདིའི་སྙིང་པོ་ནི། འཚེ་བ་ཡིན་མིན་གྱི་དབྱེ་མཚམས་དེ་ནི་ལུས་ཀྱི་བྱེད་ལས་གཅིག་པུ་མ་ཡིན་པར། གཙོ་བོ་ནང་སེམས་ཀྱི་ཀུན་སློང་ལ་རག་ལས་ཀྱི་ཡོད་ཅེས་གསུངས་ཏེ། དེང་སྐབས་འཛམ་གླིང་ཡོངས་དང་སྤྱིར་མཚུངས་རྒྱ་གར་གྱི་ནང་ལ་ཡང་ལྐོག་ཟ་རུལ་སུངས་ཀྱི་དཀའ་ངལ་ཆེན་པོ་ཡོད་བཞིན་པ་དེ་དག་ཀྱང་གཙོ་བོ་གཞན་ལ་མགོ་སྐོར་བསླུ་བྲིད་དང་གཡོ་རྫུན་སོགས་ཀྱི་ཀུན་སློང་ནས་བྱུང་བར་བརྟེན། ལྐོག་ཟ་རུལ་སུངས་ཀྱི་བྱ་སྤྱོད་དེ་ཡང་འཚེ་བའི་བྱ་བ་ཞིག་ཡིན་པས། དེ་དག་འདོར་ཐབས་བྱས་ཏེ་གཞན་ཕན་སེམས་བཟང་གི་ཀུན་སློང་སྐྱེད་ཐབས་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་12པའི་ཚེས་2ནས་བཟུང་ཉི་མ་གསུམ་གྱི་རིང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་འབྲེལ་གྱི་མཛད་འཕྲིན་ཁག་དབུ་འཛུགས་མཛད་ཡོད་པ་རེད། དེ་ཡང་ཆེན་པོ་ཧོར་གྱི་ཆོས་ཞུ་བ་རྣམས་ཀྱི་གསོལ་འདེབས་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ སོག་ཡུལ་ནས་ཆེད་མངགས་དུ་ཕེབས་པའི་ཆོས་ཞུ་བ་800་ལྷག་ཙམ་དང་། དེ་མིན་ཀོ་རི་ཡ་སོགས་ཕྱི་རྒྱལ་གྱི་མི་རིགས་གཞན་དང་། བོད་མི་སོགས་ཆོས་ཞུ་བ་1000་བརྒལ་བ་ཞིག་ལ་ཆོས་འབྲེལ་གཙོ་བོ་དེར། འཇམ་མགོན་བླ་མ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ཡོན་ཏན་གཞིར་གྱུར་མ་དང་ལམ་གཙོ་རྣམ་གསུམ་གྱི་བཤད་ལུང་བཀའ་ཁྲིད་གནང་ཡོད་པ་རེད། དེ་བཞིན་ད་རེས་ཉི་མ་གསུམ་གྱི་ཆོས་འབྲེལ་འདིའི་སྐབས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སོག་པོ་མི་མང་ཚོ་གཙོ་བོར་གྱུར་པའི་ཆོས་ཞུ་བ་ཚོ་ལ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ལྷ་13་མའི་དབང་དང་། དེ་བཞིན་སོག་པོའི་ཆོས་ཞུ་བ་རྣམས་ཀྱིས་མགོན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་ཆེད་དུ་བརྟན་བཞུགས་ཤིག་ཀྱང་བསྟར་འབུལ་ཞུ་རྒྱུ་བཅས་ཡོད་པ་རེད། བོད་ཀྱི་ནང་ལ་ཉེ་ལམ་ནས་བཟུང་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་མང་པོའི་ནང་ལ་བདེ་འཇགས་སྲུང་བྱའི་དམ་དྲག་ཇེ་ཆེར་དང་། བོད་མིའི་དགོན་གྲོང་ཁག་ཏུ་རྒྱ་མིའི་དྲག་ཆས་དམག་མི་ཇེ་མང་དུ་གཏོང་བ་དང་། ད་ག་ནང་བཞིན་བོད་མི་གང་བྱུང་དུ་འཛིན་བཟུང་བཙོན་འཇུག་དང་། གནས་འཕྲིན་བརྒྱུད་ལམ་དང་འགྲིམ་འགྲུལ་ཁག་གི་ཐོག་ལ་བཀག་སྡོམ་སོགས་ཀྱི་གནས་ཚུལ་རིམ་པ་ཞིག་ཐོན་བཞིན་པའི་ངང་། ད་རེས་གསར་དུ་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཁམས་འབྲི་རུ་ཡི་ནང་ལ་བསྐྱར་དུ་བོད་མི་ཁག་ཅིག་ལ་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་དང་། ད་ག་ནང་བཞིན་གནས་ཚུལ་འབྱུང་ཁུངས་གཞན་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། ཉེ་ཆར་ཕྱི་ཟླ་11་པའི་ཚེས་30འི་ཉིན་མོ་ཁམས་འབྲི་རུ་རྫོང་གི་ནང་ལ་བོད་མི་དཀོན་མཆོག་ཆོས་འཕེལ་དང་སྟོབས་ལྡན། བསྟན་འཛིན་རང་སྒྲོན་བཅས་ལ་ཁག་སོ་སོར་ལོ་ཚད་མི་འདྲ་བའི་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་པ་རེད། ད་ག་ནང་བཞིན་བོད་མི་གཞན་དྲུག་གི་མིང་དང་ཁྲིམས་ཆད་ཀྱི་དུས་ཡུན་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཅིག་ད་ལྟ་ཤེས་རྟོགས་བྱུང་མེད་པ་རེད། ད་རེས་ཁྲིམས་ཆད་ཕོག་པའི་བོད་མི་བསྟན་འཛིན་རང་སྒྲོན་དང་སྟོབས་ལྡན་གཉིས་ལ་ཏཱ་ལའི་རུ་ཚོགས་ལ་ངན་འབྲེལ་དང་རྒྱལ་ཁབ་ཁ་བྲལ་གྱི་ལས་འགུལ་ཟེར་བའི་ཉེས་འཛུགས་ཀྱི་འོག་ལ་ཁག་སོ་སོར་ལོ་5འི་དུས་བཀག་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་རེད། ད་ག་ནང་བཞིན་དཀོན་མཆོག་ཆོས་འཕེལ་ལ་ཡང་ཕྱི་ཟླ་11་པའི་ཚེས་30འི་ཉིན་མོ་དེར་ཏཱ་ལའི་རུ་ཚོགས་ལ་ངན་འབྲེལ་དང་རྒྱལ་ཁབ་ལ་ཁ་བྲལ་ཟེར་བའི་ཉེས་མིང་གི་འོག་ལ་ལོ་6་གི་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་པ་རེད། ད་ག་ནང་བཞིན་བོད་མི་གཞན་མང་དག་ཞིག་ཀྱང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རྗེས་སུ་གར་སོང་མེད་པར་གྱུར་ཏེ་གནས་སྟངས་ཇི་ཡིན་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། འདི་གའི་གནས་ཚུལ་འབྱུང་ཁུངས་ཀྱིས་བརྗོད་དོན་ལྟར་བྱས་པ་ཡིན་ན། ད་ལྟའི་ཆར་འབྲི་རུ་རྫོང་གི་ནང་ལ་རྒྱ་ནག་གཞུང་གི་དམག་མི་དང་དྲག་ཆས་ཉེན་རྟོག་པ། ལས་བྱེད་པ་སོགས་སྟོང་ཕྲག་མང་པོ་ཞིག་སྒྲིག་འཛུགས་བྱས་ཏེ། བོད་རང་སྐྱོང་ལྗོངས་དམར་ཤོག་རྒྱུན་ལས་ཀྱི་དྲུང་ཆེ་ཝུ་ཡོན་ཅཱ་གིས་ལས་འགུལ་སྣེ་ཁྲིད་ཀྱི་འོག་ལ་དམར་ཤོག་མང་ཚོགས་ལམ་ཕྱོགས་ཀྱི་སློབ་གསོ་ཟེར་བའི་དྲག་གནོན་གྱི་སྲིད་བྱུས་ཤིག་ལག་ལེན་འགོ་འཛུགས་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། བོད་དོན་གྱི་ལས་ལ་འཛམ་གླིང་གི་ཡུལ་གྲུ་མང་པོ་ཞིག་ནང་ལ་རྐང་འཁོར་སྐོར་སྐྱོད་བྱས་ཏེ་ལས་འགུལ་སྤེལ་མཁན་སྐུ་ཞབས་རིན་པོ་གཡག་ལགས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་འབྱོར་ཏེ། མི་མང་གིས་ཁོང་ལ་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། ཁོང་གིས་རང་གི་ལས་འགུལ་གྱི་སྐོར་ལ་གཏམ་བཤད་གནང་བ་སོགས་ཀྱི་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གི་རེད། ཉེ་ཆར་རིན་པོ་གཡག་ལགས་ཀྱིས་བོད་ཀྱི་རང་དབང་ཆེད་དུ་རྒྱ་གར་ནང་གི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་བཙན་བྱོལ་བོད་མིའི་བསྟི་གནས་རྡ་རམ་ས་ལ་སྐབས་ཤིག་ལ་མཇུག་བསྡོམས་བྱས་ཡོད་པ་རེད། གཟའ་སྤེན་པའི་ཉིན་རྐང་འཁོར་སྐོར་སྐྱོད་པར་ཚོགས་པ་ཁག་གི་འཐུས་མི་ཚོས་ཁོང་དང་མཉམ་དུ་འགྲུལ་སྐྱོད་བྱས་པ་དང་། དེ་ནས་མེག་ལོ་གྷན་ཇི་ཁྲོམ་གཞུང་དུ་མི་མང་གིས་དགའ་བསུ་དང་འཚམས་འདྲི་གནང་ཞིང་། ད་ཆ་རིན་པོ་ལགས་ཀྱིས་རྒྱ་གར་གྱི་ལས་འགུལ་སྐབས་ཤིག་ལ་མཇུག་སྒྲིལ་བའི་སྐབས་སུ། མི་སྒེར་གཅིག་གིས་ལོ་གཅིག་མིན་ཙམ་དུས་ཚོད་བཏང་སྟེ་བོད་དོན་འཐབ་རྩོད་དུ་ཞུགས་རྒྱུའི་བསམ་བློའི་རྨང་གཞི་མི་མང་ལ་ངོ་སྤྲོད་གནང་འདུག། སོ་སོའི་ངོས་ནས་ཡིན་ན་ཡང་ངས་ཞེ་པོ་ཅིག་བྱེད་ཀྱི་ཡིན་འཇོན་གྱི་ཡིན་ཟེར་སྐད་ཁུར་ཅིག་ལབ་གི་མེད། ཡིན་ན་ཡང་ང་རང་ལ་དྲི་བ་ཅིག་བསྐུལ་ཅིག་སོ་སོའི་ངོས་ནས་ག་རེ་བྱེད་ཐུབ་ཅིག་སོ་སོའི་ངོས་ནས་ག་རེ་འཇོན་པ་འདུག་དེ་འདྲ་ཅིག་བསམ་བློ་བཏང་བྱས། ཨ་ནི་བོད་པ་ཚང་མ་ལོག་གིས་གལ་སྲིད་ང་ཚོ་ལ་རོགས་པ་དགོས་ཀྱི་ཡོད་ན། སོ་སོའི་ངོས་ནས་དང་པོ་ཨ་ལས་ང་རང་རང་གིས་ག་རེ་ཐུབ་ཀྱི་འདུག་ག་རེ་འཇོན་གྱི་འདུག་དེ་ལ་བབས་པའི་ཨ་ནི་ཅིག་གནང་ང་མེད་འགྲོ་བསམ་གྱི་འབད་བརྩོན་ཞུ་གི་ཡོད། ང་རང་གིས་ད་ག་རང་བསམ་བློ་ཞིག་བཏང་གི་ཡོད། མ་གཏོགས་ཡང་ངས་ཅིག་བྱེད་ཀྱི་ཡོད། རྣམ་པ་ཚོ་བྱེད་དགོས་རེད། མ་བྱེད་ན་ཡག་པོ་མ་རེད་རྩ་བ་ནས་ཞུ་གི་མེད། གཙོ་བོ་གཙོ་བོ་སོ་སོས་སོ་སོ་ལ་དྲི་བ་བསྐུལ་གྱིས་གནང་ཡ་དེ་གལ་ཆེན་པོ་རེད་ཟེར། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་སྒེར་གྱི་ལས་འགུལ་སྤེལ་མཁན་རིན་པོ་ལགས་དང་གླིང་ཚ་ཚེ་བརྟན་རྡོ་རྗེ། དེ་བཞིན་བློ་ལྡན་རྣམ་གླིང་བཅས་ལ་བསྔགས་བརྗོད་གནང་འདུག། ད་ལྟ་རིན་པོ་ལྟ་བུའི་གི་གང་ཟག་གཅིག་ལས་འགུལ་སྤེལ་ཡ་དེ་སོ་སོ་སོའི་གི་བསམ་བློ་ལ་ཡང་དྲི་བ་ཅིག་བཏང་བྱས། བོད་ནང་ལ་བོད་མི་ཚོས་བློས་བཏང་ཆེན་པོ་དེ་ག་ཅིག་གནང་ཐུབ་ཀྱི་ཡོད་དུས། ང་བོད་པ་ཅིག་ཡིན་པའི་ཆ་ནས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་དེའི་གི་དྲི་བ་འདི་གི་ཐོག་ནས་ད་ད་ལྟ་ལས་འགུལ་སྤེལ་ཡ་གི་ལན་འདི་སླེབས་པ་རེད། དེ་དེ་སྔ་ནས་ད་ལྟ་བོད་ནང་ཛ་དྲག་གནས་ཚུལ་མ་བྱུང་གི་སྔོན་ནས། ད་ལྷག་པར་དུ་2008་ནས། 2008་ཀྱི་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་བོད་ནང་ལ་ཡང་མ་བྱུང་གི་སྔོན་ནས་2000་ལོ་ནས་བྱས་ནས་ཁོ་རང་གི་དང་དུ་བླངས་ནས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་བསྡད་མཁན་གྱི་གང་ཟག་ཅིག་ཆགས་བསྡད་ཡོད་རེད། བོད་དོན་ལས་འགུལ་བ་རིན་པོ་གཡག་གིས་འདི་ལོའི་གསུམ་བཅུའི་དུས་དྲན་ཉིན་ཡོ་རོབ་ཀྱི་གྲོང་ཁྱེར་སྦྲ་སེལ་སི་ནས་སྐོར་སྐྱོད་འགོ་བཙུགས་ཤིང་། ཡོ་རོབ་རྒྱལ་ཁབ་13་ནང་སྐོར་སྐྱོད་བྱས་ཡོད། དེ་རྗེས་ཨེ་ཤི་ཡར་ཉི་ཧོང་དང་ཐའེ་ཝན། ཧོང་ཀོང་། བལ་ཡུལ། རྒྱ་གར་བཅས་རྒྱལ་ཁབ་18་ནང་ཟླ་བ་9་ཙམ་གྱི་རིང་སྐོར་སྐྱོད་བྱས་པའི་སྐབས་སུ་རྒྱལ་ཁབ་འདྲ་མིན་གྱི་གྲོས་ཚོགས་འཐུས་མི་150་ལྷག་ཐུག་པ་དང་། ཕྱི་རྒྱལ་གསར་འགྱུར་བརྒྱུད་ལམ་100་ལྷག་གི་ནང་གནས་ཚུལ་ཁྱབ་བསྒྲགས་བྱུང་ཡོད་པ་རེད། སྤྱིར་རིན་པོ་ལགས་ཀྱིས་2000་ལོ་ནས་བཟུང་ཨ་མི་རི་ཀ་དང་ཁ་ན་ཌའི་མངའ་སྡེ་40་ཙམ་གྱི་ནང་བོད་དོན་ལས་འགུལ་རྐང་འཁོར་སྐོར་སྐྱོད་བྱས་ཏེ་སྤེལ་ཡོད་པ་རེད། ད་རེས་རྡ་རམ་ས་ལར་མི་མང་དང་སློབ་ཕྲུག་ཕྱི་རྒྱལ་བ། དེ་བཞིན་རྡ་རམ་ས་ལའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡིས་ཁོང་ལ་རྒྱབ་སྐྱོར་གནང་ཡོད་པ་རེད། རིན་པོ་གཡག་ལགས་བོད་མདོ་སྨད་རྔ་པར་སྐྱེས་འཚར་བྱུང་བ་དང་། བར་དུ་བཙན་བྱོལ་རྒྱ་གར་དུ་གནས་སྡོད་བྱས། དེ་ནས་97་ལོ་ནས་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊར་ནང་མི་མཉམ་དུ་གཏན་སྡོད་བྱེད་ཀྱི་ཡོད་པ་རེད། རྒྱ་གར་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་ནང་གི་བོད་མི་སྟོང་ཕྲག་གཅིག་ཁེ་ན་ཌའི་ནང་ལ་གནས་སྤོ་གཞིས་ཆགས་བྱེད་པའི་ལས་འཆར་ཞིག་དངོས་སུ་འགོ་འཛུགས་བྱས་ཏེ། བོད་མི་ཚོ་ཁག་དང་པོ་དེ་གཟའ་པ་སངས་ཀྱི་ཉིན་མོ་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་ལ་བདེ་འབྱོར་བྱུང་བ་དང་། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་རྡོ་རྗེ་ལགས་ནས་ས་གནས་སུ་བསྐྱོད་དེ་གནས་ཚུལ་སྤེལ་བ་དེ་གཟིགས་རོགས་གནང་། རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་ནང་གི་མེའོ་ཆོས་འཁོར་གླིང་གི་བོད་མི་17ནི་གཟའ་པ་སངས་ཀྱི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཁ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་གི་ཕེ་ཡར་སན་རྒྱལ་སྤྱིའི་གནམ་ཐང་དུ་བདེ་བར་འབྱོར་བ་དང་། གསར་དུ་སླེབས་མཁན་དག་གིས་ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་དུ་མི་ཚེ་སྐྱེལ་བའི་གྲ་སྒྲིག་ཨང་གསར་བྱས་ཡོད་ཟེར། དང་པོ་ད་གོང་ས་མཆོག་དང་ཨ་ནི་བོད་གཞུང་དང་ཁེ་ན་ཌ་གཞུང་གིས་ཨ་ནི་དེ་འདྲའི་གོ་སྐབས་བཟང་པོ་ཅིག་ཨ་ནི་ང་ཚོ་ལ་གནང་བ་འདི་ལ་ཨ་ནི་ང་ཚོ་ཨ་ནི་འདི་ཡག་པོ་ཅིག་ང་རང་ངོས་ནས་ཨ་ནི་རི་སི་པོན་སི་བི་ལི་ཊི་ད་འགན་ཡག་ཆེན་པོ་ཅིག་འཁྱེར་བསྡད་ཡོད་རེད། ཨ་ནི་ཚོ་ང་ཚོ་གང་ཡག་ཡག་ཅིག་ང་ཚོ་ཚང་མ་ཨ་ནི་ཚོར་བ་དཔེ་སྐྱིད་པོ་བྱུང་སོང་། ཁེ་ན་ཌ་ལ་སླེབས་ནས་གང་ཡིན་ལབ་ན་འདི་གོ་སྐབས་དཔེ་བཟང་པོ་རེད་ད། ཨ་ནི་རྒྱལ་ཁབ་ཡག་པོ་འདི་ཅིག་ལ་ད་ང་ཚོ་གཏན་དུ་མི་ཚེ་སྐྱེལ་ཡ་གི་གོ་སྐབས་རག་པ་འདི་ལ་ཨ་ནི་ང་ཚོ་དཔེ་དགའ་པོ་བྱུང་སོང་། ཁོ་ཚོ་གནམ་ཐང་ལ་འབྱོར་བའི་སྐབས་སུ་བྱང་ཨ་རིའི་ནང་གི་བོད་མི་མང་སྤྱི་འཐུས་ནོར་བུ་ཚེ་རིང་ལགས་དང་། ས་གནས་བོད་པ་མང་པོ་ཞིག་གིས་དགའ་བསུ་ཞུས་ཡོད། བཙན་བྱོལ་སྒྲིག་འཛུགས་ནས་དེའི་ལས་འགུལ་ཆེན་པོ་ཅིག་བསྒྲུབས་པའི་གི་ང་ཚོའི་ཚོར་བ་ཅིག་ཡོང་གི་ཡོད། ཉི་མ་རྡོ་རྗེ་ལགས་ནི་བོད་པའི་སྤྱི་ཚོགས་ལས་འཆར་ཟེར་བའི་བོད་མི་1000ཁ་ན་ཌའི་ནང་དུ་གནས་སྤོར་གཞིས་ཆགས་བྱེད་པའི་ལས་འཆར་གྱི་འགན་འཛིན་ཁོངས་མི་ཞིག་ཡིན་པ་དང་། ཁོང་གི་ལས་དོན་འདི་ནི་གོང་ས་མཆོག་གིས་2007གི་ལོར་ཁ་ན་ཌ་གི་སྲིད་བློན་ལ་སྐུ་དངོས་སུ་འབྲེལ་སྐུལ་བྱས་པ་ལྟར་ལོ་4གི་རིང་འབད་བརྩོན་བྱས་ནས་མངོན་འགྱུར་བྱུང་བ་ཞིག་ཡིན་པར། ཁོ་ཚོ་གང་ལྟར་ཁེ་ན་ཌ་ནང་ལོགས་ལ་བསྡད་པའི་གི་གཏན་འཇགས་བསྡད་མཁན་གྱི་གང་ལྟར་ཐོབ་ཐང་གཅིག་པ་རག་ཡོད་རེད། གང་ལྟར་ཆུ་ཚོད་1ལ་གནམ་གྲུ་ཐང་བབས་པ་ནས་ཕྱིན་ནས་གང་ལྟར་ད་གཏན་འཇགས་རག་ཡོད་རེད། དེ་བྱེད་དུས་སྐྱབས་བཅོལ་ཟེར་མཁན་མ་རེད་དེ། ད་ལྟའི་དེར་དམིགས་བསལ་གྱི་ད་ལྟ་ཚིག་Displaced Tibetans་ཟེར་གྱི་ཚིག་ཅིག་བེད་སྤྱོད་བཏང་ཡོད་རེད། གསར་དུ་སླེབས་མཁན་དག་གིས་ཁ་ན་ཌ་གི་ནང་དུ་དཀའ་ལས་རྒྱག་པའི་གྲ་སྒྲིག་ཨང་གསར་བྱས་ཡོད་པ་དང་། དེ་དང་ལྷན་དུ་ཁོར་ཡུག་དང་རིག་གཞུང་གསར་པ་ལ་གོམས་ནས་དཀའ་ངལ་གསར་བ་ལ་གདོང་ལེན་བྱེད་པའི་ཐད་སེམས་ཁྲལ་ཀྱང་ཡོད་ཟེར། ང་ཚོ་ཚང་མ་ད་ཕ་མ་སྤུན་ཀྱག་ཚང་མ་བཞག་ནས་ད་ཁེ་ན་ཌ་སླེབས་རེད། ང་ཚོ་ཚང་མ་ང་རང་ཚོ་ད་གཅིག་པུ་གཅིག་པུ་ཁ་རྐྱང་རེད་ད། ཨ་ནི་ང་ཚོ་ད་འཚོ་བ་གཞི་ནས་ད་འཚོ་བ་གཞི་ནས་འགོ་བཙུགས་དགོས་རེད། གྲོང་ཁྱེར་ཊོ་རོན་ཊོ་ནང་གི་1000གཞིས་ཆགས་གྲ་སྒྲིག་ཚོགས་ཆུང་གི་དཔལ་ལྡན་འབྲུག་གྲགས་ལགས་ཀྱིས། གསར་དུ་སླེབས་མཁན་རྣམས་ལས་མི་གཉིས་ནི་ཊོ་རོན་ཊོ་རུ་སོ་སོའི་གཉེན་ཚན་དང་མཉམ་དུ་སྡོད་རྒྱུ་ཡིན་པ་དང་། མི་ལྔ་ལ་ཚོགས་པའི་ངོས་ནས་ཟླ་བ་3གྱི་རིང་སྡོད་ས་གོ་སྒྲིག་དང་འཕྲོད་བསྟེན་འགན་སྲུང་གཉིས་ཡོད་པར་མ་ཟད། སོ་སོའི་སེམས་ཁྲལ་དེ་དག་སེལ་བར་མཐུན་འགྱུར་རོགས་རམ་གནང་རྒྱུའི་འཆར་གཞི་བཟོས་ཡོད་ཟེར། སློབ་གྲྭ་དང་དེ་འདྲ་ལ་ཅིག་ངོས་འཛིན་བྱེད་ཆེད་དུ་གི་ཨ་ད་ཨི་ཝེ་ལུ་ཨེ་ཤན་བྱེད་དུ་དེ་ང་ཚོས་དེ་གྲ་སྒྲིག་བྱེད་ཀྱི་ཡོད། རེ་ཟུ་མེ་བྱས་བྱས་ཨ་ནི་ལས་ཀ། ཕྱི་ལོ་2006གི་ཟླ་བ་5པའི་སྔོན་ལ་བོད་པ་1000ནི་ཁ་ན་ཌའི་ནང་དུ་གནས་སྤོར་གཞིས་ཆགས་བྱས་ནས་སླེབས་རྒྱུ་ཡིན་པ་དང་། གཞུག་གི་ཟླ་བ་6གི་ནང་མི་200ནི་ཁ་ན་ཌའི་ནང་དུ་སླེབས་རྒྱུ་ཡིན་པ་རེད། ད་ལྟ་ང་ཚོ་བགོ་བཤའ་བརྒྱབ་སྟངས་དེ་ལ་ཨོན་ཊེ་རི་ཡོ། ཊོ་རོན་ཊོ་དང་ཨོ་ཊ་ཝ་ནང་ལ་གང་ག་མེའོ་གཞིས་ཆགས་ནས་ཚུར་འཐེན་པ་ཡོད་རེད། ཏེ་ཇུ་དང་ཀྲུ་ཀྲིང་གཉིས་དེ་ཁལ་གྷ་རི་ལ་ཡོང་གི་ཡོད་རེད། དེ་ནས་བསྟན་འཛིན་སྒང་གཡས་གཡོན་དུ་ཚོ། བསྟན་འཛིན་སྒང་འབུམ་ལ་རྟ་དབང་དེའི་གཡས་གཡོན་དུ་ཚོ་གང་ག་བྷི་རི་ཊིཤ་ཀོ་ལམ་བི་ཡ་ཟེར་ས་དེ་ལ་འདུག་སེ་ཕར་འགྲོ་ཡས་ཀྱི་གཏན་འཁེལ་བཞག་ཡོད་རེད། གཟའ་པ་སངས་ཉིན་སླེབས་པའི་མི་17ལས་10ནི་ཉི་མ་དེར་ཁ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་རུ་བསྐྱོད་པ་དང་། ཁོ་ཚོ་གྲོང་ཁྱེར་དེ་རུ་འཚོ་སྡོད་བྱ་རྒྱུ་ཡིན་པ་རེད། ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་གི་འོག་ཏུ་ཁ་ན་ཌའི་ནང་དུ་གསར་དུ་གནས་སྤོར་གཞིས་ཆགས་བྱས་ནས་ཡོང་མཁན་རྣམས་ལ་གཟའ་སྤེན་པའི་ཉིན་གྱི་དགོང་མོར་དགོང་ཚོགས་ཤིག་ཚོགས་ཡོད་པ་དང་། སྣེ་ལེན་གྱི་དགོང་ཚོགས་དེ་གི་སྟེང་དུ་ཁ་ན་ཌ་གི་ཕྱི་མི་གཞིས་ཆགས་ལས་ཁུངས་ཀྱི་ལས་སྣེ་དང་། དེ་བཞིན་དུ་ཁ་ན་ཌ་གི་གྲོས་ཚོགས་ཀྱི་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སོགས་ཕེབས་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་ཁ་ན་ཌ་གི་གྲོང་ཁྱེར་ཊོ་རོན་ཊོ་ནང་གི་རྒྱལ་སྤྱིའི་གནམ་ཐང་ནས་གནས་ཚུལ་འདི་སྤེལ་བ་ཡིན། ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་གྱི་ནང་ལ་བསྐྱར་དུ་མི་མང་གི་སྲིད་གཞུང་འཕོ་འགྱུར་གཏོང་ཐབས་ཀྱི་ལས་འགུལ་ཞིག་སྤེལ་བཞིན་པའི་སྐབས་འདིར། སྲིད་བློན་ལྕམ་དབྱིང་ལག་ཤི་ན་ཝ་ཏར་ཡིས་ཕྱོགས་འགལ་ཤོག་ཁག་དང་མཉམ་དུ་གྲོས་མོལ་བརྒྱུད་ནས་ཞི་བའི་ཐག་གཅོད་ཅིག་ཡོང་ཐབས་སུ་འབད་བརྩོན་མུ་མཐུད་གནང་བཞིན་པ་རེད། ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་གྱི་རྒྱལ་ས་བེང་ཀོག་གི་ནང་ལ་གཞུང་ལ་ངོ་རྒོལ་ལས་འགུལ་འདི་འགོ་འཛུགས་བྱས་ཏེ་གཟའ་འཁོར་འགའ་ཞིག་སོང་བའི་རྗེས་སུ། རེས་གཟའ་ཟླ་བའི་ཉིན་མོ་ངོ་རྒོལ་བའི་ལས་འགུལ་འགོ་ཁྲིད་ཚོས་སྲིད་བློན་དབྱིང་ལག་ཤི་ན་ཝ་ཏར་གྱི་སྲིད་གཞུང་ཕྱིར་དབྱུང་གཏོང་རྒྱུའི་ལས་འགུལ་དེ་ངར་ཤུགས་ཇེ་ཆེར་བཏང་བའི་རྐྱེན་གྱིས། དྲག་ཟིང་ཞོད་འཇགས་གཏོང་རྒྱུར་གཞུང་གི་བདེ་འཇགས་དཔུང་དམག་གིས་མིག་ཆུ་རྫས་རླངས་གཏོང་བ་དང་ཆུ་མདའ་བརྒྱབ་སྟེ་མི་ཚོགས་ཁ་ཐོར་གཏོང་ཐབས་བྱེད་དགོས་བྱུང་ཡོད་པ་རེད། ངོ་རྒོལ་བ་མི་མང་ཚོས་སྲིད་བློན་ཤི་ན་ཝ་ཏྲ་ལ་2011ལོར་འོས་འདེམས་ཐོབ་པ་དེ་ནི་དྲང་བདེན་མིན་པ་དང་། འོས་བསྡུ་དེ་ལ་ངོས་འཛིན་མེད་པའི་སྐད་འབོད་བྱེད་ཀྱི་ཡོད་པ་རེད། འོན་ཀྱང་སྲིད་བློན་ལྕམ་དབྱིང་ལག་ཤི་ན་ཝ་ཏྲ་ཡིས་ངོ་རྒོལ་བ་མི་མང་ཚོས་སྲིད་བློན་དགོངས་ཞུ་བྱེད་པའམ་ཡང་ན་གྲོས་ཚོགས་ཕྱིར་བསྡུ་བྱེད་དགོས་པ་སོགས་ཀྱི་དགོས་འདུན་མ་བཏོན་པར། སྲིད་བློན་རང་ཉིད་ཀྱི་དབང་ཆ་དེ་མི་མང་ལ་ཐད་ཀར་རྩིས་སྤྲོད་བྱེད་དགོས་ལུགས་བརྗོད་པ་འདི་ནི་རྩ་ཁྲིམས་དང་མི་མཐུན་པ་ཞིག་ཡིན་ལུགས་གསུངས་ཡོད་པ་རེད། ที่จะแก้ปัญหาร่วมกันและเปิดทุกเวลาในการที่จะหารือ ཁོང་ཚོའི་དགོས་འདུན་འདི་ནི་རྩ་ཁྲིམས་ཀྱི་བརྒྱུད་རིམ་ཐོག་ནས་བྱ་ཐབས་མེད་པ་ཅིག་རེད། འོན་ཀྱང་ངོ་རྒོལ་བ་མི་མང་ཚོས་ མི་མང་གི་འཐུས་མི་ལྷན་ཚོགས་ལྟ་བུ་ཞིག་ལ་སྲིད་བློན་གྱི་དབང་ཆ་དེ་དག་རྩིས་སྤྲོད་བྱེད་དགོས་ལུགས་བརྗོད་ཀྱི་ཡོད་པ་དང་། ད་ལྟའི་སྲིད་བློན་ལྕམ་དབྱིང་ལགས་ཀྱི་སྐུ་མཆེད་གཅེན་པོ་ཐག་སིན་ཤི་ན་ཝ་ཏྲ་ཡིས་དངུལ་གྱི་འགྲོ་སོང་བཏང་སྟེ་འོས་ཤོག་ཉོ་བའི་ལམ་ལུགས་ཟེར་བ་དེར་འགྱུར་ལྡོག་གཏོང་དགོས་ལུགས་བརྗོད་ཀྱི་ཡོད་པ་རེད། ཐའི་ལེན་གྱི་ནང་ལ་2001་གི་ལོ་ནས་བཟུང་གཞུང་འཛིན་ཚོགས་པ་རིམ་པར་རྒྱལ་ཡོངས་འོས་འདེམས་ཀྱི་རྒྱལ་ཁ་ཐོབ་ཡོད་ཀྱང་། འདས་པའི་ལོ་7་གྱི་རིང་ལ་ཡུལ་དེའི་སྲིད་དོན་གྱི་གནས་སྟངས་དེ་བརྟན་ལྷིང་གནས་ཐུབ་མེད་པ་རེད། ཐའི་ལེན་གྱི་ནང་ལ་1932་ཀྱི་ལོ་ལ་རྒྱལ་རྒྱུད་སྲིད་དབང་ལམ་ལུགས་དེ་མེད་པ་བཟོས་པ་ནས་བཟུང་། ཡུལ་འདིའི་ནང་ལ་དྲག་པོའི་དམག་སྡེ་ཡིས་སྲིད་དབང་བཙན་འཕྲོག་བྱས་པའི་གནས་ཚུལ་ཐེངས་18་ཙམ་བྱུང་ཡོད་པའི་རྐྱེན་གྱིས། ཐའི་ལེན་གྱི་ནང་ལ་དམངས་གཙོའི་ལམ་ལུགས་ཀྱི་རྨང་གཞི་སྲ་བརྟན་ཞིག་ཚུགས་ཐུབ་མེད་པ་རེད། དེའི་བར་ན་སྲིད་བློན་དབྱིང་ལགས་ཤི་ན་ཝ་ཏྲ་ཡིས་ད་ལྟའི་སྲིད་དོན་གྱི་དཀའ་རྙོག་འདིའི་ནང་ལ་དྲག་པོའི་དམག་སྡེ་ཡིས་ཕྱོགས་རིས་མ་བྱས་པར་བར་གནས་གནས་རྒྱུ་ཡིན་ལུགས་གསུང་གི་ཡོད་ཀྱང་། སྲིད་དོན་དཔྱད་ཞིབ་པ་མང་པོ་ཞིག་གིས། རིང་མིན་ཉིན་ཤས་ཀྱི་དུས་རིང་ལ་སྲིད་བློན་ཤི་ན་ཝ་ཏྲ་གི་སྲིད་གཞུང་འདི་རང་འཇགས་གནས་ཐུབ་མིན་གྱི་ཐད་ལ། དྲག་པོའི་དམག་སྡེ་ཡིས་མཐའ་མའི་ཐག་གཅོད་ཅིག་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་གྱི་མཇུག་བསྡོམས་མ་ཞུས་སྔོན་ལ་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་གསན་རོགས་གནང་། ཉེ་ཆར་ཕྱི་ཟླ་12་པའི་ཚེས་2་རེས་གཟའ་ཟླ་བའི་ཉིན་མོ་རྒྱ་གར་ཤར་ཕྱོགས་གྲོང་ཁྱེར་བོདྷ་ག་ཡའམ་ནང་པའི་གནས་མཆོག་རྡོ་རྗེ་གདན་དུ། འཛམ་གླིང་ཡོངས་ཁྱབ་ནས་ནང་པ་བརྒྱ་ཕྲག་མང་པོ་ཞིག་འདུ་འཛོམས་བྱས་ཏེ། ནང་པ་སངས་རྒྱས་པའི་སྟོན་པ་བཅོམ་ལྡན་འདས་ཀྱི་གསུང་རབ་པཱ་ལི་སྐད་ཀྱི་ནང་ལ་ཏི་པི་ཏ་ཀ་དག་སྒྲོག་གི་སྨོན་ལམ་མཛད་སྒོ་རྒྱ་ཆེ་ཞིག་ཚོགས་ཏེ། འཛམ་གླིང་ཞི་བདེའི་དོན་དུ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། རྒྱལ་སྤྱིའི་ནང་པའི་ཡུལ་ཁག་སྡེ་ཚོགས་ཀྱིས་ལོ་ལྟར་གནས་མཆོག་རྡོ་རྗེ་གདན་དུ་སྟོན་པ་བཅོམ་ལྡན་འདས་ཀྱི་གསུང་རབ་དག་སྒྲོག་གི་སྨོན་ལམ་མཛད་སྒོ་འདི་ཚོགས་ཀྱི་ཡོད་པ་དང་། འདི་ལོ་སྨོན་ལམ་ཚོགས་འཛོམས་ཐེངས་དགུ་པ་འདི་ནང་པའི་རྒྱལ་ཁབ་འབར་མ་གིས་གོ་སྒྲིག་གནང་གི་ཡོད་པ་རེད། སྨོན་ལམ་གྱི་མཛད་སྒོ་འདི་ཐོག་མར་རྒྱ་གར་དང་། བང་ལ་དེཤ། ཁེམ་བོ་ཌི་ཡ་དང་། ལའོ་སི། ནེ་པཱལ། ཝེ་ཡེད་ནམ་དང་ཤྲི་ལང་ཀ་སོགས་ནང་པའི་རྒྱལ་ཁབ་ཁག་གི་སེར་སྐྱ་མི་མང་གིས་ཡུལ་ལུང་སོ་སོའི་ཆས་གོས་རྒྱན་སྦྱོར་གཟབ་རྒྱས་སྤྲས་ཏེ་ཆོས་རོལ་གྱི་གླུ་དབྱངས་བཏོན་པ་དང་། རྒྱལ་ཁབ་སོ་སོའི་ཐུན་མོང་མ་ཡིན་པའི་འཁྲབ་སྟོན་སྣ་ཚོགས་ཤིག་གནང་སྟེ་མཛད་སྒོ་དབུ་འཛུགས་གནང་གི་ཡོད་པ་རེད། Despite the bomb attacks, འབར་མ་ནས་ཡིན་པ་བུ་མོ་བསྟན་ཆེན་གྱིས། སྔ་ལོ་གནས་མཆོག་འདིར་འབར་རྫས་འཐོར་གས་ཀྱི་གཏོར་སྐྱོན་གནས་ཚུལ་ཞིག་བྱུང་ཡོད་ཀྱང་། ང་ཚོ་ཚང་མ་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པའི་སངས་རྒྱས་པའི་གནས་མཆོག་འདིར་འཛོམས་ཏེ། སྟོན་པ་ཉིད་ཀྱི་བྱིན་མཐུ་ལ་བརྟེན་ནས་འཛམ་གླིང་ཡོངས་ཀྱི་ནང་ལ་ཞི་བདེ་བརྟན་ལྷིང་ཡོང་རྒྱུར་སྨོན་ལམ་གསོལ་འདེབས་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། དྲ་བརྙན་གྱི་གསར་འགྱུར། དྲ་བརྙན་གྱི་གླེང་མོལ་དང་དེ་བཞིན་དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་རླུང་འཕྲིན་གྱི་ལས་རིམ་ཁག་ཀྱང་དུས་རྟག་ཏུ་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་ཚོའི་དངོས་གཞིའི་བགྲོ་གླེང་འགོ་མ་ཚུགས་གོང་དུ་དཔྱད་ཞིབ་ཀྱི་ལེ་ཚན་ལ་གཟིགས་རོགས་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་མཚན་མོ་བདེ་ལེགས། རྒྱ་ནག་དེང་སྐབས་ལམ་མདོ་གཅིག་ལ་སླེབས་ཡོད་པའི་སྐབས་དེ་ལ། ཉེ་ཆར་ཕྱི་ཟླ་9་པའི་ཚེས་9་ནས་12་ཀྱི་བར་ལ་རྒྱ་ནག་དམར་ཤོག་ཚོགས་པའི་ཚང་འཛོམས་གྲོས་ཚོགས་གསུམ་པ་དེར་རྒྱལ་སྤྱིའི་ཕྱི་འབྲེལ་མི་སྣ་ཁག་དང་རྒྱ་ནག་ཕྱི་ནང་ཀུན་ནས་དོ་སྣང་ཧ་ཅང་ཆེན་པོ་བྱས་ཡོད་པ་མ་ཟད། ཚོགས་འདུ་དེའི་ཐོག་ལ་ཐག་གཅོད་བྱུང་བའི་ཡིག་ཆ་ཁག་ལ་དཔྱད་ཞིབ་པ་ཚོས་མུ་མཐུད་ནས་དབྱེ་ཞིབ་བྱེད་བཞིན་ཡོད་པ་དང་། ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་འཛིན་བྱས་ནས་ལོ་གཅིག་འཁོར་བའི་རྗེས་ཀྱི་རྒྱ་ནག་དམར་ཤོག་ཚོགས་པའི་ཚང་འཛོམས་གྲོས་ཚོགས་གསུམ་པ་དེའི་ཐོག་ལ་ཐག་གཅོད་ལ་བརྟེན་པའི་ཡིག་ཆའི་ནང་དུ། དཔལ་འབྱོར་འཛིན་སྐྱོང་གཙོ་བོར་གྱུར་པའི་དེང་སྐབས་རྒྱ་ནག་ལ་འཕྲད་བཞིན་པའི་རྒྱལ་ཁབ་དང་སྲིད་གཞུང་གི་གནད་དོན་ཁག་60་ཙམ་ལ་རིང་མིན་རྒྱ་ནག་གཞུང་གིས་གདོང་ལེན་ག་འདྲ་བྱེད་ཀྱི་ཡོད་མེད་བཀོད་ཡོད་པ་རེད། དོ་དགོང་གི་དཔྱད་ཞིབ་ནང་དུ་རྒྱ་ནག་དམར་ཤོག་གི་ཚང་འཛོམས་དེའི་ཐོག་ལ་གཏན་འཁེལ་བྱས་པའི་ཡིག་ཆ་ཁག་གི་མཚོན་དོན་དང་། ལྷག་པར་དུ་རྒྱ་ནག་གི་མི་རིགས་སྲིད་བྱུས་སྐོར་ལ་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཅིག་ཞུ་གི་ཡིན། དབང་ཕྱུག་ལགས། ཞི་ཅིན་ཕིང་འདས་པའི་ལོ་གཅིག་གཉིས་ཀྱི་རིང་ག་ཞི་ཅིན་ཕིང་བཟང་པོའི་བསྒྱུར་བཅོས་བཏང་མཁན་ཅིག་ཡིན་རེད་པས་མ་རེད་པས། དེ་འདྲའི་གི་ཐོག་ལ་དབྱེ་ཞིབ་དང་རེ་བ་འདྲ་མི་འདྲ་བྱུང་བའི་སྐབས་དེ། ད་རེས་རྒྱ་ནག་དམར་ཤོག་ཚོགས་པའི་ཚང་འཛོམས་གསུམ་པ་འདི་བརྒྱུད་བྱས་ཞི་ཅིན་ཕིང་གིས་རྒྱ་ནག་ལ་དབང་སྒྱུར་ག་འདྲ་བྱེད་ཀྱི་ཡོད་མེད་དེ་ཁ་གསལ་དུ་ཅིག་ཕྱིན་པ་བསྟན་གྱི་ཡོད་རེད་པས། དེ་ཏན་ཏན་རེད་ཤག་བསམ་གྱི་འདུག་ད་དང་པོ་དེ་ཕལ་ཆེར་ཚང་མ་ལོག་དྲན་གནང་གི་རེད། ཞི་ཅིན་ཕིང་མ་བསྐོས་གོང་ལ་ཡང་མང་པོ་ཅིག་གིས་ད་ཞི་ཅིན་ཕིང་སླེབས་ནས་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་ཆབ་སྲིད་ཀྱི་བྱས་ཡོད། ད་དེ་ཚོ་ད་མང་ཆེ་ཡིན་ན་མིའི་རེ་བ་གིས་ད་གང་ལྟར་བྱས་མི་ཤེས། དངོས་ཡོད་ཀྱི་གནས་ཚུལ་དང་དེ་ལ་གཞི་བཞག་བྱས་བྱས་མགྱོགས་ཅིག་ཡིན་ས་མ་རེད། ད་དེའི་རྗེས་ལ་ཡ་ཞི་ཅིན་ཕིང་དངོས་གནས་དབང་ཆ་རག་པའི་རྗེས་ལ་ཡ་ཟླ་བ་མང་པོའི་རིང་ལ་བྱེད་ཡག་གི་ཧ་ལམ་མང་ཆེ་ལས་ཀ་དེ་ག་དེ་ཡིན་ན་ཅིག་དམ་རུ་བཏང་ཡག་དང་། ལྷག་པར་དུ་སྔ་མོའི་དམར་ཤོག་དེ་ཚོ་སྐད་ཆ་བཤད་ཡག་དེ་ཚོ་ཤུགས་ཞེ་པོ་ཆེར་བཏང་ཙམ་པ། ད་གང་ག་ལོག་གི་སྔས་མ་རེ་བ་གི་ལྡོག་ཕྱོགས་བྱས་བྱས་ཡིན་ན་ཞི་ཅིན་ཕིང་དོན་དངོས་ཐོག་ལ་ཡ་ཕལ་ཆེར་དམར་ཤོག་གི་སྔས་མ་མའོ་ཙེ་ཏུང་བསམ་བློ་བཏང་མཁན་ཅིག་འདྲ་བྱས་བཤད་པའི་རྗེས་ལ། ད་ད་རིང་ཚོགས་འདུ་འདི་ད་ཚོགས་འདུ་འདིའི་ཡིག་ཆ་དེ་ཡིན་ན་ད་མ་འོངས་པའི་ཞི་ཅིན་ཕིང་གི་ལོ་ད་ག་ད་ལྔ་ཡིན་ནའི་རེད། 10་ཡིན་ནའི་རེད། དེ་འདྲའི་ཅིག་ལངས་ཕྱོགས་མཚོན་ཡག་གི་ཡིག་ཆ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། བྱས་ཙང་ད་ཡིག་ཆ་འདིའི་ནང་ལོགས་ལ་ཡ་ད་ཅིག་ཡིག་ཆ་རིང་པོ་ཞེ་པོ་འདུག་དགེ་སྐྱོན་མང་པོ་འབྱོར་དེ་ལས་ཡིན་ནའི་ལས་ཁྱོན་ཡོངས་ནས་རྒྱ་ཆེ་ས་ནས་བལྟས་པ་ཡིན་ན། ད་གང་ལྟར་ཞི་ཅིན་ཕིང་འདི་སྤྱིར་བཏང་བསྒྱུར་བཅོས་བྱེད་ཡག་བསམ་བློ་ཡོད་མཁན་ཅིག་ཡིན་པ་དེ་ཕལ་ཆེར་གསལ་པོ་རེད་ཤག་བསམ་གྱི་འདུག་ཡིག་ཆ་འདི་གའི་ནང་ལ་ད་ད་ལྟ་རྒྱ་ནག་གི་མི་རིགས་སྲིད་བྱུས་ཟེར་ཡ་དེ་དང་ལྷག་པར་དུ་བོད་དང་འབྲེལ་བའི་གནད་དོན་སྐོར་ལ་གླེང་སློང་ག་རེ་བྱུང་འདུག་གས། ད་འདི་ད་གིན་ངས་ཞུས་པ་ནང་བཞིན་རེད། གཅིག་གི་ཡིག་ཆ་འདིའི་ནང་དོན་རུ་བྱས་པ་ནི་ད་ཁག་60་འདུག་རྒྱ་ནག་ནང་ལོགས་གནད་དོན་ད་60་ཅིག་སྐོར་ལ་ཡ་བཤད་འདུག་ཨང་། འདི་འདྲས་བཤད་པའི་སྒང་ལ་ཡ་ད་ཧང་སང་ཡ་ར་ག་རེ་འདུག་ཟེར་ན་ལྷག་པར་དུ་ང་ཚོ་བོད་པ་གཅིག་ངོས་ནས་དང་ད་རྒྱ་ནག་གི་མི་རིགས་གྲངས་ཉུང་སོགས་རེད། འདི་གཅིག་ངོས་ནས་ཡིན་ན་དོ་སྣང་ཆེ་ཤོས་དེ་ཡིན་ན་མི་རིགས་སྲིད་བྱུས་སྒང་རེད། ཡིག་ཆ་འདིའི་ནང་ལོགས་ལ་ཡ་གལ་ཆེ་ཤོས་ཅིག་ག་རེ་འདུག་ཟེར་ན་མི་རིགས་གནས་ཚུལ་སྐོར་ལ་ཡ་ཧ་ལམ་རྩ་བ་ཉིད་ནས་བཤད་མི་འདུག་ད་ཚིག་གཅིག་ཅིག་རྒྱ་ནག་གི་མི་རིགས་རང་སྐྱོང་གི་ལམ་ལུགས་དེ་ཡིན་ན་མུ་མཐུད་ནས་རྒྱུན་འཁྱོངས་དང་ཡར་རྒྱས་གཏང་དགོས་ཟེར། ད་དེ་འདྲ་སྤྱིར་བཏང་སྔ་མ་ནས་ལབ་ཡ་རེད། དེ་མི་ཤེས་ཁྱོན་ནས་བཤད་མི་འདུག་ད་དེ་མ་ཡིན་པའི་ཡིན་ན་ད་རྒྱ་ནག་ལ་དེ་རིང་ཁ་སང་རྒྱ་ནག་ལ་འཕྲད་པའི་གནད་དོན་ཧ་ལམ་ཡོད་དོ་ཅོག་ལ་ཡ་གང་ལྟར་ཁོ་རང་ཚོའི་ལངས་ཕྱོགས་ཅིག་མཚོན་པའི་སྐད་ཆ་ཏིག་ཏིག་བཤད་བཞག་བྱས་ཙང་ག་ད་དེ་མ་བཤད་ཡ་ཡག་གི་རྒྱུ་མཚན་དེ་ངས་བྱས་གཉིས་ཙམ་ཞིག་ཡོད་མ་རེད་བསམ་གྱི་འདུག་ཡང་མིན་ན་ཅིག་མི་རིགས་གནས་ཚུལ་དེ་སྣང་ཆུང་དང་མཐོང་ཆུང་བྱས་བྱས་ཡ་མ་བྱས་བྱས་བཞག་བྱས་དེ་ན་མ་འཁོད་པ་རེད། ད་དེ་ཡིན་ན་ངས་བྱས་ན་སྤྱིར་བཏང་ཅིག་དང་པོ་དེ་ཡིན་མ་སྲིད་པ་རེད་བསམ་གྱི་འདུག་རྒྱ་ནག་གི་ད་ནང་ལོགས་ལ་ཡ་དེ་རིང་ཁ་སང་ཡིན་ན་ཅིག་གི་གནས་ཚུལ་གལ་ཆེ་ཤོས་དེ་མི་རིགས་གནས་ཚུལ་ཆགས་མེད་པ་ཡིན་ན་ལས་ཨ་ནི་ཅིག་གནད་དོན་60འི་ནང་མ་སླེབས་པའི་གནད་དོན་ཅིག་ཅེས་ཆགས་ཡོད་མ་རེད། གནད་དོན་10་བཤད་དགོས་བྱུང་ནའི་ཕལ་ཆེར་མི་རིགས་གནད་དོན་དེ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ངས་བྱས་ན་ཚོད་དཔག་རེ་བྱས་པ་ཡིན་ན་རྒྱུ་མཚན་གཞན་པ་གཅིག་ལས་མི་འདུག་དེ་ཡིན་ན་ག་རེ་ཟེར་ན་ད་རིང་གནས་ཚུལ་དེ་ཡིན་ན་མི་རིགས་གནད་དོན་སྐོར་དེ་ཡིན་ན་བཤད་ཡག་དེ་ནས་གཡོལ་བཞག་བསམ་གྱི་འདུག་ད་གཡོལ་བཞག་དེ་གལ་སྲིད་གཡོལ་ཡོད་པ་ཡིན་ན་ད་ངས་ལྟ་སྟངས་བྱས་པ་ཡིན་ན་ད་ང་རང་ཚོ་བོད་པ་གཅིག་ངོས་ནས་བཤད་པ་ཡིན་ན་ཡག་ཤོས་བྱུང་ན་ད་ཞི་ཅིན་ཕིང་ད་རེས་ཡིག་ཆ་དེ་ནང་མར་ཐོན་བྱས་དེ་ངས་ང་ཚོའི་སྲིད་བྱུས་དེ་ཏོག་ཙམ་འགྲིག་མི་འདུག་འགྱུར་ལྡོག་བཏང་ལྷུག་རུ་བཏང་དགོས་འདུག་མི་རིགས་ཚོ་ལ་ཡ་བརྩི་འཇོག་མང་ཙམ་བྱེད་དགོས་འདུག་ཟེར་ཡོད་ན་དེ་ཡག་ཤོས་རེད་བ། ད་ད་ལྟའི་སྲིད་བྱུས་དེ་ག་ལ་ཡ་འགྱུར་ལྡོག་བཏང་ན་ད་དེ་ཕལ་ཆེར་བཏང་ཡ་ཁག་པོ་ཞིག་རེད་བསམ་འདུག་ད་དེ་མ་ཡིན་པའི་ཁོ་དང་ག་ཚོད་རེད། ང་རང་ཚོ་ངོས་ནས་བྱས་ན་གནས་ཚུལ་སྡུག་ཤོས་ཤིག་ག་རེ་ཡོང་སྲིད་པ་རེད་ཟེར་ན། ད་རིང་འདི་ནང་ལ་ཡ་ད་ལྟའི་སྲིད་བྱུས་དེ་ག་ཡག་པོ་ཡོད། དམ་པོ་ཡོད། དམ་པོ་བྱེད་ཡ་དེ་འགྲིག་ཤག་ཡིན་ན་ཁ་བྲལ་རིང་ལུགས་གཏོར་རྒོལ་ཁ་གཏད་བཅག་དགོས་རེད་ཟེར་བྱས་ད་ལྟ་བཤད་བསྡད་ཡ་དེ་ག་ཡོད་རེད་བ། དེ་ག་བསྐྱར་བཤད་བརྒྱབ་ཡིན་ན་ད་དེ་ག་ད་ལྟ་མ་འོངས་པའི་ལོ་10་ཨ་ནི་ཞི་ཅིན་ཕིང་གི་སྲིད་བྱུས་ཆགས་བསམ་འདུག་བྱས་ཙང་ཞི་ཅིན་ཕིང་གིས་འདི་གཉིས་གཉིས་ཆར་མ་བྱས་བྱས་བྱས་ཡིན་ན། ད་ག་འདྲ་མི་རིགས་སྲིད་བྱུས་དང་ལྷག་པར་དུ་བོད་གནས་ཚུལ་གསུམ་དེ་ཡིན་ན་རྩ་བ་ཉིད་ནས་ཁོར་བཤད་མི་འདུག་ད་དེ་མ་བཤད་དགོས་དུས། ཞེ་པོ་ཅིག་ཡག་པོ་ཡིན་པ་དེ་ངེས་པ་ཡོད་མ་རེད། ད་ལས་ཡིན་ནའི་ལས་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་དེ་སྡུག་པོ་མ་ཡིན་པའི་ཅིག་རྣམ་པ་དེ་རེད་བསམ་གྱི་འདུག་ག་རེ་ཟེར་ན་ཞི་ཅིན་ཕིང་གིས་ད་རེས་ཐག་མ་བཅད་དགོས་དུས་ད་མ་འོངས་པ་ལ་ཡ་ཡིན་ན། ལམ་ཁ་ག་པར་ཡིན་ན་ལས་འགྲོ་ཡག་གི་གོ་སྐབས་ཡོད་སྲིད་པ། བྱས་ཙང་འདི་འདྲས་ནས་བལྟས་པ་ཡིན་ན་ངས་བྱས་ན་ད་རིང་གི་ཡིག་ཆ་དེ་ནང་ལ་ཡ་བོད་སྐོར་དང་མི་རིགས་སྐོར་ཧ་ལམ་མ་བཤད་པ་ཁོ་རང་གཅིག་བྱས་ན་གནས་ཚུལ་ཅིག་བཟང་ང་ཆགས་ཡག་གི་གོ་སྐབས་ཅིག་བཞག་པ་རེད་བསམ་པ་འདུག་ཚོགས་འདུ་འདིའི་སྒང་ལ་ཐག་གཅོད་བྱུང་བ་ལ་བརྟེན་པའི་ནང་གནད་དོན་གསར་པ་གཅིག་དེ་རྒྱ་ནག་དབུས་གཞུང་གི་རིམ་པ་ལ་རྒྱ་ནག་གི་བདེ་འཇགས་ལས་འཛིན་ལྷན་ཚོགས་བཙུགས་རྒྱུ་ཟེར་ཡ་དེ་ཆགས་འདུག་ཨ། དེ་ནས་ད་དེ་ལ་ཡང་མི་མང་པོ་ཅིག་གིས་དེ་ནི་ཨ་ནི་རྒྱ་ནག་ལ་ད་ལྟ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་རྒྱ་ཆེ་བྱུང་ས་ཡུ་གུར་དང་ལྷག་པར་དུ་བོད་དུ་ཨ་ནི་སྟངས་འཛིན་དོ་དམ་བྱེད་ཡག་གི་སྲིད་ཇུས་ཀྱི་ལས་ཀ་ཅིག་རེད། དབྱེ་ཞིབ་ཐོན་པ་མ་ཟད། ད་དུང་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་དེའི་སྐབས་དེ་གསར་འགོད་པས་ཀྱི་སྐད་ཆ་དྲིས་དུས་ཨ་ནི་དེའི་གི་ཁ་བྲལ་རིང་ལུགས་པ་དང་འཇིགས་སྐུལ་པ་སོགས་ཞེད་དགོས་ཡ་ཅིག་ཆགས་ཀྱི་རེད། དེ་འདྲ་ཟེར་གྱི་འདུག་ཨ། རྒྱ་ནག་གཞུང་གི་ད་ལས་ཀ་འདིའི་གི་བོད་ལ་ཤུགས་རྐྱེན་ག་རེ་བྱུང་སྲིད་པ་རེད། ད་རེད། ཡང་མི་མང་ཆེ་ཅིག་གིས་ཡིན་ན་གནས་ཚུལ་འདི་ནས་ཡིན་ན་སྤྱིར་བཏང་ཅིག་གི་བོད་དང་ད་དོ་བ་ལ་ཡ་གནས་ཚུལ་སྡུག་ཡིན་པ་ཅིག་ལ་ངོས་འཛིན་བྱས་ཤག་ད་ལྷག་པར་དུ་རྒྱ་ནག་ཕྱི་སྲིད་ལྷན་ཁང་ཁོ་རང་ཚོས་གསལ་པོ་ཅིག་ལབ་བྱས་ཏེ་འཇིགས་སྐུལ་རིང་ལུགས་དང་ཁ་བྲལ་རིང་ལུགས་དེ་ཚོ་ཡིན་ན་ཞེད་སྣང་སྐྱེ་གི་རེད། སྙིང་འདར་གི་རེད་ཟེར་འདི་བཤད་འདུག་ཨ། བྱས་ཙང་དེ་ཚོ་ནས་བལྟས་པ་ཡིན་ན་ཕལ་ཆེར་སྡུག་པོ་ཅིག་ཡིན་སྲིད་པ་རེད། ད་ཡིན་ན་ལས་ཁོ་རང་གི་ལྷན་ཁང་དེ་ཚོའི་ལས་ཀ་མཇུག་མ་ག་རེ་བྱེད་ཀྱི་ཡོད་མེད་དེ་ད་ལྟ་གསལ་པོ་ཡོད་མ་རེད་བསམ་གྱི་འདུག་ཡང་དེ་མ་ཡིན་བྱས་ང་ཚོས་གཅིག་གི་གནས་སྟངས་གཞན་པ་གཅིག་ནས་བསམ་བཏང་པ་ཡིན་ན་ད་རིང་གི་ད་ཁོ་ཚོས་འདི་ཡང་འདི་བདེ་འཇགས་ལྷན་ཁང་དེ་བཙུགས་མ་ཟད་ཡང་ཁོ་ཚོས་ལྷན་ཁང་གཞན་པ་གཅིག་ཡིན་ན་ཕ་གིར་ཡ་གཅིག་གི་བསྒྱུར་བཅོས་ཀྱི་ལྷན་ཁང་བཙུགས་འདུག་ཨ། ལྷན་ཁང་གཉིས་བཙུགས་བྱས་ད་གང་ལྟར་ལྡོག་པ་རྒྱ་སྐད་ནང་ལ་ཁོ་ཚོས་འདི་ཟེར་བ་རེད། ཞའོ་ཙུའུ་ཀྲི་གོ་ཟེར་ཤག་ད་རེས་འདི་ག་རེ་ཟེར་ན་ད། གཅིག་གི་དབུས་གཞུང་ནང་ལོགས་ཀྱི་ལས་དོན་ཚོགས་ཆུང་མང་པོ་ཅིག་བཙུགས་བྱས་དེ་ཚོས་ཡིན་ན་ད་རྒྱལ་ཁབ་སྐྱོང་ཡག་གི་ནི་བསམ་ག་ཚོད་ཞི་ཅིན་ཕིང་གི་ལས་ཀ་གཙོ་བོ་བྱས་ཤག་དེ་མ་ཟད་ད་རིང་གི་ད་གང་ལྟར་བདེ་འཇགས་ལས་དོན་ལྷན་ཁང་བཙུགས་ཡག་དང་སོ་སོ་ནས་རྣམ་པ་ག་རེ་ཐོན་ཐུབ་སོང་ཟེར་ན་གང་ལྟར་གཅིག་ད་ལྟའི་ཨ་ནི་ད་གང་ལྟར་གཅིག་གི་པུའུ་ཟེར་ར་ད་ཕར་རྒྱ་ནག་ཕར་ཡིན་ན་ད་ཨིན་ཇི་ནང་ད་མི་ནི་སི་ཊི་ཟེར་ར་དེ་ཚོའི་གི་ཨ་ནི་རིམ་པའི་ལས་ཀའི་དབང་ཆ་དེ་གང་ག་ལོག་གང་ལྟར་ཡར་ཏིག་ཙམ་ཡར་འཐེན་བྱས་གཅིག་དཔལ་འབྱོར་སྒང་ལ་ཡར་མར་སྤྲད། ཨ་ནི་ཆབ་སྲིད་དབང་ཆ་དེ་གའི་ཡར་དབུས་གཞུང་རང་ད་ཞི་ཅིན་ཕིང་ཁོ་རང་ལག་པ་ལ་ཡར་ཞེ་པོ་ཅིག་ཡར་འཐེན་པའི་བཟོ་འདྲ་ཞིག་རེད་ཤག་གལ་སྲིད་འདི་འདྲ་ཡིན་པ་ཡིན་ན་ད་བོད་ཀྱི་གནད་དོན་བཟོ་འདྲ་ལ་ཡང་ངས་བྱས་ན་ད་ལྟ་ཅིག་གི་བོད་རང་སྐྱོང་ལྗོངས་རིམ་པ་ཡིན་ནའི་རེད། ཡང་རྒྱ་ནག་གི་ཅིག་གི་ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ད་བོད་ཀྱི་འཛིན་སྐྱོང་བྱེད་མཁན་གཙོ་བོ་རེད། དེ་ཚོ་གང་གའི་ལས་ཀ་དེ་ཚོ་བྱེད་སྟངས་དེ་ཚོ་དཔོན་རིགས་དེ་ཚོ་ཡིན་ན་ལས་ཀ་གསར་པ་བྱེད་ཡག་གི་སྤོབས་པ་དང་བློ་ཁོག་དང་དབང་ཆ་མེད་པ་བྱས། ད་སྡུག་གུ་བྱེད་ཡག་དེ་གང་ག་ལོ་ཁོ་ཚོ་ད་བྱང་ཆུབ་པོ་དང་ཁོ་རང་ཚོ་ཁེ་ཕན་ཡོད་པ་ཆགས་བསྡད་འདུག་ཨང་། དེ་འདྲ་སོང་ཙང་ཁོ་ཚོའི་དབང་ཆ་ཆུང་རུ་ཕྱིན་བྱས་དབུས་གཞུང་གིས་ཡར་འཁྱེར་བ་ཡིན་ན། གཅིག་བྱས་ན་ཡང་སྡུག་གུ་ཡིན་པ་ལ་ཡང་ངེས་པ་ཡོད་མ་རེད་བསམ་གྱི་འདུག་ག་ས། དབུས་གཞུང་གི་མཐོ་རིམ་འགོ་ཁྲིད་ཞི་ཅིན་ཕིང་དང་ཡུས་ཧྲེང་ཧྲེང་གསུམ་དེ་ལག་པར་ཡང་དབང་ཆ་དེ་ཆེ་ཙམ་རྒྱག་ཟིན་པ་ཡིན་ན། ད་ཁོ་ཚོ་གསུམ་དེ་གས་ལས་ཀ་སྡུག་གས་བྱེད་སྲིད་པ་ལ་ད་ག་ནང་བཞིན་ཡང་གཅིག་འགྱུར་ལྡོག་བཏང་ཡག་གི་སྤོབས་པ་དང་དངོས་གནས་ཁོ་རང་ཚོ་དབང་ཆ་ཡོད་པ་སོང་ཙང་ཡང་དེ་འདྲའི་གོ་སྐབས་གསར་པ་ཆགས་ཀྱི་རེད་བསམ་འདུག་བྱས་ཙང་ཁོའི་གཞུང་གི་དབང་ཆའི་སྒྲིག་གཞི་ལ་བལྟས་པ་ཡིན་ན་ལས་ལས་ཀ་དེ་གཅིག་བྱས་ན་སྡུག་གུ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད་བསམ་གྱི་འདུག་ཐུགས་རྗེ་གནང་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་ནས་གཙོ་གཉེར་གནང་གི་རེད། དེ་རིང་གི་བརྗོད་གཞི་གཙོ་བོ་དེ་བགྲོ་གླེང་མ་བྱས་གོང་དུ་ད་ལྟ་བོད་ནང་ལོགས་སུ་སྲིད་དོན་བཙོན་པ་སྤྱི་དང་། ལྷག་པར་དུ་ཚེ་བཙོན་སོགས་ཀྱི་ཁྲིམས་ཆད་འཁུར་བཞིན་པའི་སྲིད་དོན་བཙོན་པ་ཇི་ཙམ་ཡོད་མེད་ཐད་རྒྱ་གར་རྡ་རམ་ས་ལའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་སུ་བཅར་འདྲི་ཞུས་པར་ཁོང་གིས་ལན་འདེབས་གནང་དོན། ད་ད་ལོ་ལོ་ང་ཚོའི་གི་འདུག་སེ་ལྟ་བསྡད་དུས་ཙམ་པ་ལ་བོད་ནང་ལོགས་ལ་ཟླ་ཉིན་འདྲ་བོ་ད་མང་པོ་ཅིག་ཨ་ནི་རང་ལུས་མེར་སྲེག་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་ཨ་ནི་ད་ཞྭ་མོ་གཡོགས་བྱས་གང་བྱས་ད་མང་པོ་ཅིག་དྲང་བདེན་མིན་པའི་གི་ཁྲིམས་ཆད་བཏང་བྱས་ཨ་ནི་འཛིན་བཟུང་བྱས་པའི་གི་གནས་ཚུལ་མང་པོ་ཞིག་འདུག་ཁྲིམས་ཐག་བཅད་བྱས་མང་པོ་ཅིག་ཨ་ནི་འཇུ་བཟུང་བྱས་བྱས་ཨ་ནི། དེའི་གཞུག་ལ་ཨ་ནི་ཅིག་ག་པར་ཡོད་མེད་དང་བཀག་ཉར་ག་པར་བྱས་ཡོད་མེད་ཧ་མ་གོ་ཨ་ནི་ཁོ་རང་ཚོ་ཁྲིམས་ཆད་བཏང་ཡོད་མེད་དང་སྤྱི་བཏང་ནས་ཨ་ནི་དེ་གས་དེ་གསལ་པོ་ཅིག་བྱུང་མི་འདུག་ད་ཨ་ནི་དམིགས་བསལ་ད་ལོ་ཨ་ནི་འབྲི་རུ་རྫོང་དུ་ཆ་བཞག་པ་ཡིན་ན་ཨ་ནི་དཔེར་ན་ཆ་བཞག་ན་ད་རྒྱ་ནག་གཞུང་གིས་ད་ལྟ་རྒྱ་ནག་གི་རྒྱལ་དར་དེ་ཡར་སྒྲེང་དགོས་ཡ་གི་ཨ་ནི་ཆབ་སྲིད་ཀྱི་ཁོ་རང་ཚོ་གི་སྲིད་བྱུས་མང་པོ་ཅིག་ཁོ་རང་ཚོ་གིས་ད་ལྟ་ལག་བསྟར་བྱེད་བསྡད་ཡོད་རེད། འདི་ལ་ཨ་ནི་བོད་མིའི་ངོས་ནས་ཨ་ནི་ངོ་རྒོལ་ཧ་ལས་པའི་གི་ཨ་ནི་ཤུགས་ཆེན་པོ་གི་ཨ་ནི་རྣམ་འགྱུར་ཤུགས་ཆེན་པོ་ཅིག་བཏོན་ཡོད་རེད། དེའི་རྐྱེན་གྱིས་ཨ་ནི་ད་མང་པོ་ཅིག་ད་ལོ་ཧ་ལས་པའི་གི་འཇུ་བཟུང་མང་པོ་ཅིག་ཨ་ནི་འབྲི་རུ་རྫོང་ནས་ང་ཚོའི་གི་གནས་ཚུལ་མང་པོ་ཅིག་ཐོན་ཤག་ད་ང་རང་ཚོའི་གི་ལྟེ་གནས་ཁང་ནས་ད་ད་ལྟ་བར་དུ་ང་ཚོའི་གི་འདུག་ད་ཆབ་སྲིད་བཙོན་པའི་གི་ཨ་ནི་གྲངས་འབོར་དེ་འདུག་ང་ཚོའི་གི་བསྡུ་དུས་ཙམ་པ་ལ་ད་ང་ཚོ་ལ་མཚན་གཞུང་ཡོད་པ་དེ་ལ་ཆ་བཞག་པ་ཞིག་ན་ད་ད་ལྟ་བར་དུ་ཨ་ནི་ཁྱོན་བསྡོམས་པར་ཞིག་ད་ད་ལོ་ལོ་ད་རྫོགས་ཡོད་མ་རེད་དེ་ཨ་ནི་ད་ད་ལྟ་བར་དུ་ཨ་ནི་1200ལྷག་ཅིག་ཆགས་ཀྱི་འདུག་ཆབ་སྲིད་བཙོན་པ་ཁྱོན་བསྡོམས་ནས། ཨ་ནི་ད་འདི་ལོ་དེ་ཆ་བཞག་པ་ཞིག་ན་འདི་ལོ་གི་ད་ད་ལྟའི་གི་སྤྱི་ཟླ་11བར་དུ་ཨ་ནི་མི་250ལྷག་ཅིག་ཨ་ནི་ད་དྲང་བདེན་མིན་པའི་གི་ཁྲིམས་ཆད་བཏང་བ་དང་ཨ་ནི་ཆབ་སྲིད་ཀྱི་ད་ཁ་ལག་ཞྭ་མོ་གཡོགས་བྱས་ཨ་ནི་མང་པོ་ཅིག་འཇུ་བཟུང་བྱས་པའི་གི་གནས་ཚུལ་འདུག་ད་ལྟ་བར་དུ་ང་ཚོའི་གི་ད་མཚན་གཞུང་དེ་ལ་གཞི་བཞག་པར་ཞིག་ན་ཨ་ནི་ད་ལྟ་བར་དུ་ད་ཚེ་བཙོན་གྱི་ཉེས་པ་ཕོག་པའི་གི་ཆབ་སྲིད་ཀྱི་བཙོན་པ་གྲངས་འབོར་22ཆགས་ཀྱི་འདུག་ང་རང་ཚོའི་གི་མཚན་གཞུང་ལ་གལ་སྲིད་ལྟ་བར་ཞིག་ན། ད་འདི་ནང་ལོགས་ནས་ང་ཚོའི་གི་དམིགས་བསལ་གལ་ཆེ་ཅིག་ད་མི་སྣ་ཁ་ཤས་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་པར་ཞིག་ན་བང་རི་རིན་པོ་ཆེ་ཆ་བཞག་པ་ད་བང་རི་རིན་པོ་ཆེ་བྱས་དེ་ནས་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལགས་བྱས་དེ་ནས་ཨ་ནི་དབང་འདུས་ལགས་ཁོ་རང་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་ད་ལྟ་ལྷ་ས་ལ་སྔོན་མ་2008ལོ་ལ་ཁོ་རང་འཇུ་བཟུང་བྱས་བྱས་གང་བྱས་གཞུག་ལ་ཚེ་བཙོན་བཟོས་རེད། ང་ཚོས་སླར་ཡང་ཚེ་རིང་མཚོ་མོ་ལགས་སུ་བཙོན་འཇུག་གི་ལས་དུས་ཚང་ཡང་ད་དུང་ཡང་གློད་གྲོལ་མ་བཏང་བར་བཀག་ཉར་བྱས་ཡོད་པའི་སྲིད་དོན་བཙོན་པ་ཇི་ཙམ་ཡོད་མེད་ཐད་བཀའ་འདྲི་ཞུས་པར་ཁོང་གིས་ལན་འདེབས་གནང་སོང་། འདི་འདྲ་ཅིག་གནང་སོང་། ད་ལྟ་ད་2008སྔོན་ལ་ཨ་ནི་རྒྱ་ནག་གཞུང་གིས་ག་ལ་ཁྲིམས་ཆད་བཏང་བའི་གི་ཡང་ཆབ་སྲིད་བཙོན་པ་ད་དུང་གི་ད་བཀག་ཉར་བྱས་ད་ལྟ་བཙོན་ཁང་ནང་ལ་ཡོད་རྒྱུ་ད་ཁྱོན་བསྡོམས་ནས་ང་ཚོས་གི་རོབ་ཅིག་ལྟ་བར་ཞིག་ན་ཨ་ནི་མི་40ཆགས་ཀྱི་འདུག་མི་40ཅིག་ད་2008སྔོན་ནས་འཇུ་བཟུང་བྱེད་རྒྱུ་མ་འཛིན་བཟུང་བྱེད་རྒྱུ་བྱས་ཁྲིམས་ཆད་བཏང་རྒྱུ་ད་ལྟ་བཙོན་ཁང་ནང་ཡོད་རྒྱུ་བྱས། དེ་ནས་ད་འདི་ནང་ལོགས་ནས་ད་ག་ལ་ཁོ་རང་ཚོས་ཀྱི་ད་ཁྲིམས་ཆད་འདི་ཚོ་ཚར་ཚར་བྱས་ནས་མ་གློད་གྲོལ་མ་ཐོབ་རྒྱུ་དེ་འདྲའི་ང་ཚོས་ཀྱི་གྲངས་འབོར་ཅིག་བརྩི་བར་ཞིག་ན་ཨ་ནི་ད་བཞི་ཆགས་ཀྱི་འདུག་མི། འདི་ནང་ལོགས་ལ་ང་ཚོས་ཀྱི་འདི་བརྩིས་མེད། ད་ད་གང་ལྟར་པཎ་ཆེན་རིན་པོ་ཆེ་ང་ཚོའི་གི་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ཁོ་རང་ད་ང་ཚོ་ཚང་མ་གི་མཁྱེན་གྱི་ཡོད་རེད། ཨ་ནི་དཔེར་ན་ཆ་བཞག་ན་ཁོ་རང་ད་ལྟ་འཇུ་བཟུང་བྱས་བྱས་རྒྱ་ནག་གཞུང་གིས་ད་ད་འདོད་གར་སོང་ཆ་མེད་གྱུར་བྱས་ད་ག་པར་ཡོད་མེད་ད་བཀག་ཉར་ག་རེ་བྱས་གནས་སྟངས་ག་རེ་ག་རེ་ཡོད་མེད་ད་འདི་གས་ང་ཚོ་ཚང་མ་གི་ད་དུང་གི་ཧ་གོ་ཡོད་མ་རེད། དེའི་མཉམ་པོ་ད་ལྟ་མི་བཞི་དེ་ཨ་ནི་དཔེར་ན་ཆ་བཞག་ན་ང་ཚོའི་གི་ཨ་ཀྲུག་སྐྱེ་ཁམས་ལབ་ཡ་ཞིག་འདུག་ད་ཁོ་རང་འདི་རེད་ཤག་དཔེར་ན་ཆ་བཞག་ན་ལི་ཐང་ཁམས་ལི་ཐང་ནས་རེད་ཤག་ ཨ་ནི་2007ལ་ཁོ་རང་འཛིན་བཟུང་བྱས་བྱས། ཨ་ནི་ཁོ་རང་ལ་ཁྲིམས་ཆད་ལོ་5ཕོག་ཤག་ད་ལོ་5ལབ་དུས་2007ནས་ང་ཚོ་བརྩིས་དུས་ཙམ་པ་དངོས་གནས་བྱས་ན་གློད་གྲོལ་ཆགས་དགོས་ཡ་རེད། ཡིན་ནའི་ང་ཚོས་ཀྱི་ད་མིང་གཞུང་དེ་ལ་ལྟ་བསྡད་དུས་ཙམ་པ་ལ་ད་2007ནས་ཕྱིན་ད་ལྟ་བར་དུ་ཨ་ནི་ཁོ་རང་མིང་གཞུང་ནང་ལ་ཁོ་རང་མཚན་ཡོད་པ་རེད་ཤག་ད་དེ་ལྟ་དུས་ཙམ་པ་ཁོ་རང་ད་དུང་གློད་གྲོལ་ཐོབ་མེད་པའི་གི་ང་ཚོས་ཀྱི་ཆ་བཞག་ཡོད། ཨ་ནི་དེ་ནས་ང་ཚོས་བཀྲ་ཤིས་རྒྱ་མཚོ་ལགས་ཁོ་རང་ཡང་དགུང་ལོ་37། ཁོ་རང་2001ལོ་ལ་ཁོ་རང་དཔེ་ཆ་བཞག་ན་ཁྲིམས་ཆད་བཏང་བྱས་འཇུ་བཟུང་ཁྲིམས་ཆད་བཏང་བྱས། ཨ་ནི་ཁོ་རང་མགོ་ལོག་ཨ་མདོ་མགོ་ལོག་ནས་རེད་ཤག་ཨ་ནི་ཁོ་རང་ལོ་12ཁྲིམས་ཆད་ཕོག་ཤག་ད་2001ནས་ང་ཚོས་བརྩི་བར་བྱས་ན་ཁོ་རང་སྔོན་བྱས་ན་གློད་གྲོལ་བཏང་དགོས་ཡ་ཆགས་ཡོད་རེད་དེ། ད་དུང་ང་ཚོས་ཀྱི་གློད་གྲོལ་བཏང་ཡོད་མེད་ཀྱི་གནས་ཚུལ་ང་ཚོ་ད་ལྟ་བྱུང་མ་སོང་། ཨ་ནི་དེ་ནས་ཉི་མ་གྲགས་པ་ལགས། ཨ་ནི་ཁོ་རང་འདི་རེད་ཤག་ད་རྟའུ་ཉི་མཚོ་དགོན་པ་ནས་ཨ་ནི་ཁོ་རང་ད་ལྟ་གྲྭ་པ་ཅིག་རེད་ཤག་ཨ་ནི་ཁོ་རང་འདི་རེད་ཤག་དགུང་ལོ་26། ད་ཁོ་རང་འདྲ་བོ་ཆ་བཞག་པ་བྱས་ན་ལོ་9ཁྲིམས་ཆད་བཏང་ཤག་ཁྲིམས་ཆད་བཏང་ཡ་དེ་2000ལོ་ལ། ད་འདི་ལབ་དུས་2009་10ནང་ལོགས་ལ་གློད་ཚར་བ་དགོས་རེད་དེ། ཡིན་ནའང་འདོད་ང་ཚོ་ལ་གནས་ཚུལ་འབྱོར་མ་སོང་གསལ་པོ་ཅིག་དེ་ནས་ཟླ་བ་ཚེ་རིང་ལགས་ཁོ་རང་ཞིང་པ་ཅིག་རེད་ཤག་ཨ་ནི་ཁོ་རང་དགུང་ལོ་54བྱས། ཨ་ནི་ཆབ་མདོ་སྨར་ཁམས་ནས་རེད་ཤག་ད་ཁོ་རང་འདྲ་བོ་ཆ་བཞག་པ་བྱས་ན་1998ལོ་ལ་ཨ་ནི་ལོ་15ཨ་ནི་ཁྲིམས་ཆད་བཏང་བྱས། ད་ད་ལྟ་ང་ཚོ་འདུག་སེ་མར་རྩིས་རྒྱག་དུས་ཙམ་པ་དངོས་གནས་བྱས་ན་གློད་གྲོལ་ཐོབ་དགོས་ཡ་ཆགས་ཡོད་རེད་དེ། ཡིན་ནའི་ད་དུང་གློད་གྲོལ་ཐོབ་མི་འདུག་ལགས། ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནས་སྟངས་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཞབས་ཕྱི་ཚོགས་པའི་འགན་འཛིན་དགེ་བཤེས་ཉི་མ་ལགས་མཉམ་ཞུགས་གནང་གི་ཡོད། དགེ་བཤེས་ལགས། ད་ཉེ་ཆར་རྡ་རམ་ས་ལ་རྣམ་པ་ཚོ་གི་གསར་འགོད་གསལ་བསྒྲགས་ཅིག་བསྐོང་བས་ནས། ཟླ་བ་སྔོན་མ་ཕྱི་ཟླ་11པའི་ཚེས་6གི་ཉིན་མོ་དེ་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཉེ་ཚན་ཁག་ཅིག་བཙོན་ཁང་ལ་ཕེབས་བྱས་རིན་པོ་ཆེ་ཐུག་འདུག་ཟེར་དེ་འདྲ་རྦད་དེ་རྣམ་པ་ཚོ་གསར་འགོད་གསལ་བསྒྲགས་སྤེལ་སོང་། དེ་ནས་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་བཙོན་ཁང་ག་པར་བཅུག་ཡོད་མེད་དང་། དེ་ནས་ཅིག་རིན་པོ་ཆེ་གི་སྐུ་གཟུགས་གནས་སྟངས་ར་དེ་ག་འདྲ་འདུག་ཟེར་གྱི་འདུག་ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་རིན་པོ་ཆེ་གི་སྤྱིར་བཏང་བཙོན་ཁང་འདི་ན་ནིང་གཞེས་ནིང་ནས་ཧ་གོ་ཡོད་མ་རེད། ད་ད་ལོ་ཁ་ཤས་འགྲོ་ཧ་གོ་རེད། དེ་འདི་རིན་པོ་ཆེ་བཞུགས་ས་གི་བཙོན་ཁང་འདི་འདི་རེད་ཤག་ད་ལྟ་ཏཱ་ཀྲུའུ་སི་ཟེར་འདི་འོག་ལ་ཏཱ་ཀྲུའུ་ཞན་ཁྲོན་ཏུང་ཅན་ཡིན་ཟེར་འདི་འོ་དེ་རེད་འདུག་ད་ལྟ་ཡོད་ས་གི་ས་ཆ་འདི་ཁྲོན་ཏུང་ཅན་ཡིན་ཟེར་འདི་སྤྱིར་བཏང་སི་ཁྲོན་ཞིང་ཆེན་ལ་ཁྲོན་ཏུང་དང་ཁྲོན་ལན་ཁྲོན་པེ་ཟེར་ནས་བརྩི་གི་འདུག་འོ་དེ་གི་ཁྲོན་ཏུང་ཅན་ཡིན་ཟེར་འདི་འོ་དེ་འདུག་ཨ་ནི་དེ་རིང་གི་ཨ་ནི་རིན་པོ་ཆེ་ཐུག་འཕྲད་འགྲོ་ཡི་སྐབས་ལ་ད་ཁོ་ཚོས་སྐུ་གཟུགས་གནས་སྟངས་འདི་ཧ་ཅང་གི་སྐྱོ་པོ་འདུག་ཟེར་གི་འདུག་ན་ནིང་ཐེངས་གཅིག་ཕྱིན་པ་རེད། དེ་དང་ད་ལོ་གི་གནས་སྟངས་བྱས་ཡིན་ན་ད་ལོ་ཧ་ཅང་སྡུག་རུ་ཞེ་པོ་ཕྱིན་བཞག་ཟེར། ག་རེ་ཟེར་ལབ་དུས་དེ་ནི་ཁོ་རང་ཚོས་དེ་རིན་པོ་ཆེ་གི་རྩ་ལ་བསྡད་མཁན་གྱི་དེ་འདྲའི་གི་མིའི་སྐད་ཆ་བཤད་ཡ་དང་ཁོ་རང་ཚོའི་ལས་བྱེད་པ་དེ་ཚོའི་སྐད་ཆ་བཤད་ཡ་ལ་བལྟ་ཡིན་ན། ཨ་ནི་རིན་པོ་ཆེ་ལ་སྙུང་གཞི་མང་པོ་ཅིག་ཡོད་པ་དང་དེ་མ་ཟད་ཡིན་ནི་རིན་པོ་ཆེ་གིས་དཔེ་བཀའ་མོལ་གནང་དུས་རེད་དེ་ནི་ཁོ་ཚོ་གིས་ཧ་གོ་གི་འདུག་ཟེར། ག་རེ་བྱེད་འདུག་ལབ་དུས་རིན་པོ་ཆེ་གིས་ཨ་ནི་བཀའ་མོལ་གནང་དུས་རེད་སྐུ་ལུས་གང་ག་དཔེ་འདར་སིག་བརྒྱབ་ནས་གི་དེ་འདྲའི་གི་དཔེ་མི་སྲིད་གི་ཨ་ནི་གནས་སྟངས་ཧ་ཅང་གི་སྐྱོ་པོ་ཆགས་བསྡད་ཤག་ཟེར་བ་དེ་འདྲ་ལབ་གི་འདུག་ལ། ལགས་སོ། ཨ་ནི་ཅིག་སྨན་ཁང་འདྲ་དེ་འདྲ་ན་ཅིག་སྨན་བཅོས་ར་དེ་འདྲ་གི་མཐུན་རྐྱེན་འདྲ་ཅིག་ཡོང་གི་ཡོད་ན། སྨན་བཅོས་ཀྱི་སྤྱིར་བཏང་ཁོ་རང་ཚོ་གི་སྐད་ཆ་བཤད་ཡ་ཡིན་ན་ཨ་ནི་སྨན་བཅོས་ཀྱི་ཐོབ་ཐང་ཡོངས་རྫོགས་ཡོད་ཟེར་ནས་ལབ་གི་འདུག་ཟེར། ཡིན་ན་ཡང་ད་ཕར་སྐུ་གཟུགས་ཀྱི་གནས་སྟངས་དེ་ཚོ་ལ་བལྟ་བ་ཡིན་ན་སྨན་བཅོས་ཡག་པོ་ཅིག་ཡོད་བཟོ་འདྲ་ཅིག་མི་འདུག་ད་དང་པོ་ཡིན་ན་རིན་པོ་ཆེ་མར་འཛིན་བཟུང་ཐེངས་དང་པོ་བྱས་ཁ་ཐུག་ལ་དམིགས་བསལ་གྱི་ན་ཚ་སྐད་ཁུག་ཅིག་ཡོད་མ་རེད། ད་དེང་སང་སྐུ་གཟུགས་ཀྱི་གནས་སྟངས་ལ་བལྟ་ཡིན་ན་འདི་ཧང་སང་ཡག་གི་སྐྱོ་པོ་ཆགས་འདུག་ཤག་ན་ནིང་དུ་བ་པར་གཅིག་ཐེངས་གཅིག་འབྱོར་ཡོང་རེད། དེ་ནི་བལྟ་བ་ཡིན་ན་དཔེ་ཞལ་རས་གང་ག་བལྟས་ཚེ་སྐྲངས་འདི་བཟོ་འདྲ་བོ་དེ་ནི་འདུག་དེ་འདིར་དེང་སང་དང་ད་མི་སྨན་བཅོས་དེ་འདྲ་སྤྱིར་བཏང་བྱེད་ཀྱི་ན་སྨན་བཅོས་བྱེད་ཀྱི་ཡོད་ཟེར་ཁོ་རང་ཚོས་ལབ་ཀྱི་འདུག་ཟེར། དེ་ཡིན་ན་ཡང་སྨན་བཅོས་ཀྱི་ཆ་རྐྱེན་100%ཐམ་པ་ཡག་པོ་བྱས་ཡོད་བསམ་གྱི་བཟོ་མི་འདུག་ལ། དེ་ནས་རྣམ་པ་ཚོ་ད་ཉེ་ཆར་རྡ་རམ་ས་ལ་གསར་འགོད་གསལ་བསྒྲགས་བསྐོང་བའི་སྐབས་དེ་ཁྱེད་རང་ཚོ་གསར་འགོད་གསལ་བསྒྲགས་ནང་ཅིག་རིན་པོ་ཆེ་གི་བཙོན་ཁང་ནས་ཅིག་གསང་བའི་ཐོག་ནས་ཅིག་ད་སློབ་མ་དང་དེ་ནས་ཉེ་ཚན་དང་ཡུལ་མི་ར་དེ་ཚོ་ཅིག་ཡིག་ཆ་ཅིག་མར་གནང་ཡོད་རེད་ཟེར་གྱི་འདུག་ཡིག་ཆ་དེ་ག་པར་ཡོད་རེད། ཡིག་ཆ་དེ་ནང་ནང་དོན་གཙོ་བོ་དེ་ག་རེ་ག་རེ་འཁོད་འདུག་ཟེར་གྱི་འདུག་ཡིག་ཆ་ད་ཁོ་ཚོ་གི་ཆ་ཚང་ལྟ་ཡ་རག་མི་འདུག་ཤོག་ལྷེ་20་རྩ་གྲངས་ཅིག་འདུག་ཟེར། དེ་ཡིན་དུས་འདི་རིན་པོ་ཆེ་གི་མར་ཨ་ནི་ན་ནིང་གཏུག་ས་འགྲོ་མཁན་མི་གཉིས་ཡོད་རེད། ཁོ་གཉིས་ལག་པར་བཞག་ཤག་ཁོ་གཉིས་ལག་པར་བཞག་དུས་ཨ་ནི་རིན་པོ་ཆེ་གིས་ཁྱོད་རང་གི་ད་གཉིས་འདི་གི་ཨ་ནི་ཡིག་ཆ་འདི་འཁྱེར་ནས་གི་ད་ལྟ་ཨ་ནི་གུང་ཁྲན་རིམ་པ་གང་ག་ལ་ཨ་ནི་ཞུ་གཏུག་བྱེད་ག་འགྲོ་ཤོག་དེ་མ་ཚད་ཨ་ནི་བོད་པ་གི་ཨ་ནི་ད་ཞིང་ཆེན་རིམ་པ་ཨ་ནི་ལྷ་ས་གི་གཙོས་པའི་ད་ཨ་ནི་ གཞན་པ་ག་ཚོད་ཡོད་ཡིན་ན་དེ་ཚོ་གང་ག་ནང་ལ་དཔེ་ཨ་ནི་གོང་ལ་ཞུ་གཏུག་བྱས་ནས་ཀྱི་ཨ་ནི་ཁྱོད་རང་ཚོ་གང་ག་དེ་ཡིག་ཆ་ཆ་ཚང་ལ་བཀྲམ་ཤོག་ཟེར་དེ་ལབ་བཞག་དེ་ལབ་དུས་དེ་ནི་ད་ནང་ཆོས་རིན་པོ་ཆེ་ཐུག་འཕྲད་འགྲོ་ཡི་སྐབས་ལ་ག་རེ་བྱེད་དགོས་ཟེར་ལབ་ན། ཁོ་ཚོ་གི་མཉམ་དུ་ད་ཨ་ནི་རྫོང་གི་ཅིན་ཁྲ་ཡང་དང་ད་ཁོ་ཚོ་ཨ་ནི་མཉམ་ཞུགས་བྱས་ནས་འགྲོ་གི་རེད། མཉམ་འགྲོ་དུས་དེ་ནི་ཁོ་ཚོ་ལག་པ་ལ་ལེན་སོང་ཟེར། ཁོ་ཚོ་ལག་པ་ལེན་དུས་དེ་ནི་ཁོ་ཚོ་གི་ཡིན་གཅིག་མིན་གཉིས་མ་སྤྲད་དགོས་ཡོད་མ་གཏོགས་འགྲིག་གི་མེད་ཟེར་ནས་ཨ་ནི་ཁ་རྩོད་རྒྱག་ཡིན་ས་རེད། དེ་ཁ་རྩོད་རྒྱག་དུས་དེ་ཨ་ནི་ཁོ་རང་ཚོས་འགན་ལེན་བྱེད་ཡ་དེ་ག་རེ་བྱས་སོང་ལབ་ཡ་ན། ཨ་ནི་ཁོ་ཚོ་གི་དེའི་ནང་ལོགས་ལ་ཨ་ནི་ཆབ་སྲིད་དང་འབྲེལ་བ་ཡོད་མེད་ཨ་ནི་ལྟ་གི་ཡིན། གལ་སྲིད་ཆབ་སྲིད་དང་འབྲེལ་བ་ཡོད་ཡིན་ན་ཁོ་ཚོ་མར་སྤྲད་གི་མེད། ཨ་ནི་དེ་མེད་པ་ཡིན་ན་ཁྱོད་རང་ཚོ་མར་སྤྲད་དགོས་ཟེར་ནས་དེ་ལབ་བཞག་ལབ་ཡ་དེ་ཉག་ཆུ་རྫོང་གི་རེད་གཙོ་བོ། ཉག་ཆུ་རྫོང་གི་དེ་ལབ་བཞག་དེ་རྗེས་སུ་ཨ་ནི་ཐེངས་མ་གཉིས་གསུམ་ལེན་ག་འགྲོ་རེད། ལེན་ག་འགྲོ་དུས་ཙི་ནས་ཨ་ནི་རྒྱུན་ནས་སྤྲད་རོགས་བྱེད་མི་འདུག་ད་ལྟ་བར་དུ་རྒྱུན་ནས་ལག་ལ་རག་ཡོད་མ་རེད་ལ། ལགས་སོ། དེ་ནས་མཚམས་འདིར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱིས་བཙོན་ཁང་ནས་རང་གི་སློབ་མ་དང་གཉེན་ཚན་ཡུལ་མི་སོགས་ལ་གནང་བའི་གསུང་འཕྲིན་ཐུང་ཐུང་ཞིག་ཡོད་པ་དེ་གསན་རོགས་གནང་། ང་ཡང་ཀྲུང་གོ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་དམངས་ཤིག་རེད་ལ། ཀྲུང་གོའི་རྒྱལ་ཁབ་ཟེར་ཡ་དེ་རང་གི་རྒྱལ་ཁབ་ཅིག་ཡིན་པ་ང་ངོས་འཛིན་ཡོད། དེ་འདྲ་ཡིན་སོང་དུས་ངས་ཅིག་མེས་རྒྱལ་གོང་བུ་གཅིག་གྱུར་དང་མི་རིགས་མཐུན་སྒྲིལ་དང་། དེ་ནས་ཅིག་སྤྱི་ཚོགས་བདེ་འཇགས། ཁོར་ཡུག་སྲུང་སྐྱོབ། དེ་ནས་ཅིག་དཔལ་འབྱོར་ཡར་རྒྱས་ཀྱི་ཐད་ཀར་རང་རང་སོ་སོའི་ཚད་ལས་ཅིག་ནུས་པ་མེད་ན་མ་གཏོགས། རང་རང་སོ་སོའི་ཚད་ལས་ཅིག་གྲུབ་ཀྱི་འདུག་བསམ་འདྲ་ཟིག་མ་གཏོགས། མེད་ན་འདྲ་ཟིག་གོང་ནས་ཞུས་པ་ནང་བཞིན་འདྲ་ཆོས་དགེ་བ་ལས་ནི་སྡིག་པ་རེད་དེ་ཡོད་འདྲ་ཟིག་རེད་མ་གཏོགས། དེ་ནས་ཡིན་དུས། རང་རང་སོ་སོ་ཡ་ཅིག་དོན་ཚན་འགའ་རེ་འགའ་རེ་བྲིས་སོང་། དེ་དོན་ཚན་དེ་ནང་གི་ཅིག་དོན་ཚན་ཆ་རེ་ད་ཡ་ཐག་སྐྱོན་པ་རེད། མ་ཐག་སྐྱོན་པ་རེད། ཧ་ཐག་སྐྱོན་པ་རེད། དེ་ལྟ་སང་ཁྱོད་ཡ་ཕལ་ཅིག་རང་རང་སོ་སོའི་ངོས་ནས་ཅིག་སྐྱོན་པ་ཡིན་རྒྱུ་ངོས་ཟིན་ཐུབ་དགོས་ནི་རེད། འོ་ཡང་དེ་འདྲ་མ་ཡིན་ན། ཨ་ཚུགས་ཁྱོད་ཀྱི་ཧར་ད་རེས་ཁྱོད་སྲིད་ཀྱི་ཕལ་ཅིག་ཆབ་སྲིད་ཀྱི་ལས་ཀ་ཟེར་རྒྱུ་དེ་ཁོང་ཆེ་ཁྲི་ཁྲིག་ཅིག་ལས་མ་དགོས་ན་བསམ་གི་ཡོད། འོ་དེ་འདྲ་ཡིན་དང་ཡིན། དེ་འདྲ་ཡིན་དུས་དེའི་གནས་སྐབས་ཅིག་ཆོས་སྐྱོང་བསྟེན་ཕྱོགས་སྐོར་སོགས་ཅིག་ཡིན་གྱི་མིན་གྱི་ང་རང་རང་སོ་སོས་དེ་ལྟར་སྐད་ཆ་མང་པོ་བཤད་ད་ཟེར་ཁ་སང་ཞུས་ཡོད། དེ་ཡིན་ན་ཡང་དེ་ཞུ་གི་དེ་འོ་ད་དེ་ཆོས་ཕྱོགས་སུ་གཏོང་སྟངས་ཡིན་གྱི་མིན་ནི་ཅིག་སྲིད་གནོད་པ་སྐྱེལ་རྒྱུ་ཟིན་རྩ་ནས་ཧ་གོ་མ་སོང་། ཡ་དེ་རང་སོ་སོ་སྐྱིད་སྡུག་ཁ་ཆ་ཚིག་ཁ་ཅིག་ཅིག་བཤད་ཀ་འགྱོ་རྒྱུ་ཟིག་འགོ་འདྲེན་ཟིག་ལས་བྱེད་པ་ཡིན་ན་འདྲ་གི། ང་ཚོའི་དུས་རྒྱུན་གྱི་ཕལ་ཆེར་དུས་སྐབས་སོ་སོའི་འགོ་ཁྲིད་ཡིན་ན་འདྲ། འོ་མི་སེར་ཡིན་ན་འདྲ་གི། ཚང་མས་གི་ཕལ་ར་འོ་ཡང་བསམ་པ་དཀར་བོ་ཟིག་ང་ཕལ་ཆེར་ཀྲུང་དབྱང་དམར་ཤོག་ཏུ་ཞུ་དོན་ཕུལ་རྒྱུ་ཟིག་གི་ལམ་སྣ་ཟིག་སྒྲིག་རོགས་གྱིས་ཟེར་ད་ནི་ངས་ད་རིང་འདི་ལ་ཚིག་ཁ་ཅིག་ནས་བཞག་ཡོད་རེད། འོ་དེ་ཞུ་དོན་ཕུལ་རྒྱུ་དེ་ང་ཕལ་ཆེར་འགོ་འདྲེན་ཟིག་ཡོང་གི་ཉི་མ་ཤར་ན། འོ་ཡ། འོ་དེ་ང་ཕྱིའི་རྒྱལ་ཁབ་ཟེར་བ་འདྲ་ཅིག་ཀྲུང་གོ་རྒྱལ་ཁབ་ངོ་ལོག་རྒྱག་དུས་ཕྱིའི་རྒྱལ་ཁབ་ཟེར་བ་འདྲ་དེ་འདྲ་ཡིན་ན་ང་ད་སྔོན་ནས་སོང་གི་མི་འགྱོ་ཟེར་ཟེར་བ་ད་ང་ཕྱིན་ཆད་ནམ་སོང་མ་ང་ཅིག་ཕལ་ཆེར་བདེན་པ་གི་རྟགས་ཟིག་སྲིད་ས་ཟིག་ཅིག་ལམ་ཟིག་ཡོད་ན་ང་དུས་ནམ་ཡང་འོ་ཡ། ཕྱིའི་རྒྱལ་ཁབ་མི་དགོས་ད་ང་ཐག་རིང་ཟིག་མི་འགྱོ་སེམས་ཐག་ཡིན་ཨ་རེད། འོ་དེ་འདྲ་ཡིན་དུས་ཚང་མས་གི་ཡང་ངས་དེ་དུས་ནང་བཞིན་ཟིག་འོ། ང་ཅིག་བདེན་མཐའ་ཟིག་གསལ་སྒྲོག་བྱེད་ཟེར་དུས་འོ་ད་སྔོན་མ་ནང་བཞིན་ཅིག་རྫོང་གི་ནང་ཉི་མ་ཟིན་གོང་འདྲ་ཅིག་ཤམ་ཁག་སོ་སོ་ན་མི་མང་མང་མོ་ཡོད་གོང་འདྲ་དེ་ནས་དཔེ་ཅིག་ཁ་མ་ཐུག་གོང་ལག་ཐུག་གོང་འདྲ་དེ་ནས་དུས་ནམ་ཡང་མ་ཡེ་འགྲོ་ཁ་དྲོ་ལོ་100་ཟེར་ངས་འདི་ན་ཐལ་མོ་གཏོང་གི་ཡོད། འོ་ཡང་མི་སེར་འདི་ཚང་མས་གི་དཔེ་སྐྱིད་སྡུག་གི་ཁ་ཟིག་ཐུག་དེ་ནང་ན་ཡ་ར་མི་མང་འཐུས་མི་ཚོགས་ཆེན་ནང་འགྱོ་ནས་འཐུས་མི་སེམས་ཟིག་བདེ་བོ་ཡོད་ར། འོ་ད་ཚང་མས་གཅིག་གཉིས་རེ་དཔེ་ཡ་ར་ར་དེ་ནས་རྫོང་རིམ་པ་ཁག་གི་ནང་འགྱོ་གོ་ན་གང་འགྱོ་གོ་ན་ང་ངོ་བཀྲ་ཤིས་བསམ་འཆར་འདི་རེ་ཟེར་རེ་ཅིག་སྙན་ཞུ་ཅིག་ཕུལ་ཡི་ད་ནི་ག་ལེ་ཡིན་དེ་ཅིག་དཔེ་འོ་ཅིག་བཤད་དུ་དང་ཁྱེད་ཚོ་མི་ནི་དེ་ནས་དུས་ནམ་ཡང་ཡོད་མ་རེད། ལགས། དགེ་བཤེས་ལགས། ད་དེ་ནས་ད་ལྟ་ང་ཚོ་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཅིག་བཙོན་ཁང་ནས་མར་ནང་གསུང་འཕྲིན་དེ་ཉན་ཡོང་པས་ཡོང་ན་ཅིག་དོན་དག་མང་པོ་ཅིག་གསུང་གི་ནང་ན་གལ་ཆེ་ཤོས་དེ་གཉིས་ར་ཅིག་ད་མཐོང་གི་འདུག་དང་པོ་དེ་ལ་རིན་པོ་ཆེ་ག་རེ་གསུང་གི་འདུག་ཟེར་ན། ང་ཡིན་ན་ཀྲུང་གོ་རྒྱལ་ཁབ་ཀྱི་སྤྱི་དམངས་ཅིག་ཡིན་ལ། ངའི་བསམ་བློ་ནང་ན་ཀྲུང་གོ་དེ་ངའི་རྒྱལ་ཁབ་ཡིན་ན་ང་དེ་འདྲ་གི་འདུ་ཤེས་དེ་ཡོད་ཟེར་དེ་འདྲ་གསུང་གི་འདུག་ཡིན་ན་ཅིག་ཕར་ཕྱོགས་དེ་རྒྱ་ནག་གཞུང་གི་ངོས་ནས་ཅིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཅིག་སོ་སོ་གི་སྤྱི་དམངས་ཡིན་པ་དང་སོ་སོའི་རྒྱལ་ཁབ་ཀྱི་མི་ཡིན་པའི་མཐོང་བཞག་གི་ཅིག་ཁྲིམས་བཤེར་ཡིན་ན་རེད། ཅིག་དྲང་སྙོམས་ཅིག་དང་ཅིག་ཁྲིམས་རྩོད་པ་ལ་ཡིན་ན་ཅིག་དྲང་སྙོམས་ཀྱི་ཐོབ་ཐང་འདྲ་ཅིག་སྤྲད་གི་འདུག་གས། ད་ད་ལྟ་བར་དུ་ཡིན་ནའི་རྒྱ་ནག་གཞུང་གིས་ཁྲིམས་གཅོད་བྱས་པ་རེད། ཨ་ནི་ཁྲིམས་གཅོད་བྱས་པ་ནས་བཟུང་སྟེ་སྤྱིར་བཏང་བྱས་ན་ཁོ་རང་ཚོའི་ཁྲིམས་ལུགས་གཞི་བཞག་བྱས་པ་ཡིན་ན། ཨ་ནི་ཁྲིམས་ཁང་འོག་མ་གིས་ཨ་ནི་ཐག་གཅོད་བྱས་བཞག་པའི་ཁྲིམས་དེ་ཨ་ནི་གལ་སྲིད་དོ་བདག་རང་ཉིད་ཀྱི་ཨ་ནི་བློ་ལ་མ་བབས་པ་དང་དེ་འདྲ་ཡོད་པ་ཡིན་ན་ཁྲིམས་གཏུག་གོང་མ་ལ་ཨ་ནི་ཁྲིམས་ཁང་གོང་མ་ལ་ཨ་ནི་ཁྲིམས་གཏུག་བྱས་ཆོག་ཡ་གི་དེ་འདྲའི་ཁོ་རང་ཚོ་ཁྲིམས་ཡོད་དེ་རེད། ཡིན་ན་ཡང་ད་ལྟ་བར་དུ་ཨ་ནི་རིན་པོ་ཆེའི་སྐོར་ལ་ཁྲིམས་གཏུག་ཨ་ནི་གོང་རིམ་ལ་ཞུ་གཏུག་ཐེངས་མ་གཅིག་བྱས་པ་རེད། དེའི་སྐབས་སུ་ཨ་ནི་རིན་པོ་ཆེ་གིས་ཁྲིམས་གཏུག་བྱས་ཡ་དེ་ལ་ཨ་ནི་རྒྱ་ནག་གཞུང་ངོས་ལེན་བྱས་པ་མ་རེད། རིན་པོ་ཆེ་ལ་ཐོག་མར་ཨ་ནི་ཁྲིམས་ཆད་བྱས་ཉིན་མོ་དེ་ག་ཨ་ནི་དམིགས་བསལ་གྱི་ཁྲིམས་རྩོད་པ་གླ་ཡ་དང་ཨ་ནི་ནང་མི་གིས་ཨ་ནི་ཁྲིམས་རྩོད་པ་གླ་ཆོག་ཡ་གི་དེ་འདྲའི་ཐོབ་ཐང་རྒྱུན་ནས་སྤྲད་ཡོད་མ་རེད། ཁོ་རང་ཚོས་དཔེ་གསར་འགོད་བསྒྲགས་གཏམ་བཟོ་འདྲ་ཅིག་བྱས། རིན་པོ་ཆེ་ལ་ཨ་ནི་ནག་ཉེས་འདི་འདྲ་ཅིག་འདུག་ཟེར་ནས་མར་ཁྲིམས་བསྒྲགས་བྱས་བཞག་ཡ་དེ་མ་གཏོགས་ཨ་ནི་དམིགས་བསལ་གྱི་ཐོབ་ཐང་དེ་འདྲ་ད་ལྟ་བར་དུ་ཅི་ཡང་རག་ཡོད་མ་རེད། ལགས་སོ། དེ་ནི་ད་དེ་སོང་ཙང་ཡིན་ན་སྤྱིར་བཏང་ཨ་ནི་རྒྱ་ནག་མི་གི་སྤྱི་དམངས་ཅིག་ཡིན་པའི་ཆ་ནས་ཨ་ནི་མི་གི་ཐོབ་ཐང་ཆ་ཚང་ཅིག་སྤྲད་དགོས་ཡག་གི་བཟོ་འདྲ་ཡོད་རེད། དེ་ཡིན་ན་ད་ལྟ་བར་དུ་རྒྱ་ནག་གཞུང་གིས་ཅིག་སྤྲད་ཡོད་མ་རེད། ལགས་སོ། དེ་འདྲ་ད་རིན་པོ་ཆེ་གིས་དེ་ནས་ཡང་དོན་དག་གཞན་པ་ཅིག་ག་རེ་གསུང་གི་འདུག་ན། ཡུལ་མི་ཁྱེད་རང་ཚོ་ཅིག་ཤང་ཡིན་ན་རེད། ཅིག་རྫོང་ཡིན་ན་རེད། ཅིག་ས་ཁུལ་ཡིན་ན་དེ་འདྲ་བས་ད་རིམ་པ་ཅིག་བས་ད་ཞི་བའི་སྒོ་ནས་ཞུ་གཏུག་ཅིག་ཨ་ནི་ང་ལ་ནག་ཉེས་གཅིག་ཡང་མེད་དེ་འདྲ་གསུང་གི་འདུག་ལྷག་པར་དུ་རིན་པོ་ཆེ་ག་རེ་གསུང་གི་འདུག་ན། ཅིག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ལ་འགྲོ་མཁན་དེ་འདྲ་གི་བས་ད་འཐུས་མི་ར་དེ་འདྲ་ཞུ་གཏུག་བྱས་ཟེར་གི་འདུག་ཅིག་ལི་ཐང་རྫོང་། དཀར་མཛེས་བོད་རིགས་རང་སྐྱོང་ཁུལ། སི་ཁྲོན་ཞིང་ཆེན་དུ་བ་ནས་བས་ད་བོད་པ་དེ་འདྲ་མང་པོ་ཅིག་འགྲོ་མཁན་ཡོད་རྒྱུ་རེད་བསམ་གི་འདུག་ཁོ་རང་ཚོ་གི་ཅིག་ས་གནས་ཀྱི་མི་མང་གི་དེ་ཚོ་ཡར་འཁྱོལ་ཐབས་ར་དེ་འདྲ་འགན་ཅིག་འཁྱེར་གི་འདུག་གས། ད་ལྟ་བར་དུ་ཅིག་ས་གནས་མི་མང་གི་ངོས་ནས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འགྲོ་མཁན་དེ་ཚོ་ཞུ་གཏུག་བྱས་ཡོད་རེད་ པས། ད་ལྟ་མི་འདི་བར་དེ་ནི་ཐེངས་མ་གསུམ་བཞི་ཕལ་ཆེར་ཐེངས་མ་བཞི་ཙམ་འགྲོ་ཚར་བ་རེད། ཨ་ནི་ཐེངས་མ་བཞི་ཙམ་འགྲོ་རྗེས་པེ་ཅིང་རང་ལ་ཡིན་ན་ཐེངས་མ་གསུམ་ཙམ་ཕྱིན་པ་རེད། དེ་ཚོ་གང་ག་ཡིན་ནའི་ད་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ནང་ལོགས་ལ་ཆ་ཚང་དུ་ཐུག་ཐུབ་ཡོད་མ་རེད་ཟེར། དེ་ཡིན་ན་ཡང་ལས་ཁུངས་ཁག་མང་པོ་ཅིག་ལ་ཡིན་ནའི་ཐུག་འཕྲད་བྱས་ནས་གི་ཞུ་གཏུག་བྱས་ཡོད་རེད། ཞུ་གཏུག་བྱས་ཡོད་སྐབས་ལ་ཡིན་ནའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་རེད། དེ་ནས་ཡིན་ནའི་ཆེས་མཐོའི་ཁྲིམས་ཁང་དང་དེ་ཚོ་གང་ག་ལ་ཞུ་གཏུག་ཕྱིན་པ་རེད། ཞུ་གཏུག་ཕྱིན་དུས་ཡིན་ནའི་ཆེས་མཐོའི་ཁྲིམས་ཁང་གི་ནས་ཁྲིམས་བསྐྱར་ཞིབ་བྱས་ཆོག་ཡ་ཟེར་གི་ཨ་ནི་ཁོ་རང་ཚོས་ཀྱི་འགན་ལེན་ཁས་ལེན་ཅིག་བྱས་ཡོད་རེད། ཡིན་ན་ཡང་ཨ་ནི་ཁས་ལེན་བྱས་ཚར་བའི་གཞུག་གུ་ལ་མར་ཡོང་ནས་སི་ཁྲོན་ཞིང་ཆེན་ནས་མར་སླེབས་དུས་ཚོད་དེ་ཨ་ནི་སི་ཁྲོན་ཞིང་ཆེན་གྱིས་བཀག་སྡོམ་བྱས་ནས་རྒྱུན་དུ་བཏང་གི་ཡོད་མ་རེད། གཙོ་བོ་ཡིན་ན་སི་ཁྲོན་ཞིང་ཆེན་དང་ད་ལྟ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཉག་ཆུ་རྫོང་། འོ་དེ་ཚོ་གི་རིམ་པའི་ནང་ལ་ཨ་ནི་མར་བཀག་ནས་གལ་སྲིད་དེ་འདྲའི་འགྲོ་ཡ་ཧ་གོ་བ་ཡིན་ན་བཀག་སྡོམ་བྱེད་ཡ་དང་ཨ་ནི་མི་ཁོ་ཚོ་ཡིན་ན་ཐེངས་མ་མང་པོ་ཅིག་སི་ཁྲོན་ཞིང་ཆེན་ནས་ཐེངས་མ་མང་པོ་བཅར་ཚར་རེད། དེ་བཅར་བའི་སྐབས་ལ་ཡང་ག་དུས་ཡིན་ན། པའི་རྫོང་གི་ཉེན་རྟོག་པ་དང་དེ་ཚོ་འགྲོ་ནས་ཡར་ཁྲིད་ཡོང་དགོས་རེད། མང་ཆེ་བ་བཏང་གི་ཡོད་མ་རེད། མང་ཆེ་བཀག་སྡོམ་བྱས་ནས་དེ་རེད་མ་གཏོགས་རང་དབང་གི་ཐོག་ནས་འགྲོ་ཡ་གི་ཐོབ་ཐང་ཅི་ཡང་སྤྲད་གི་མི་འདུག་ལ། ལགས་སོ། ད་ལྟ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུམ་བཅུའི་དུས་དྲན་གྱི་ཡོངས་ཁྱབ་གསུང་འཕྲིན་དང་། དེ་ནས་དགའ་ལྡན་ཁྲི་རིན་པོ་ཆེ། ས་སྐྱ་བདག་ཁྲི་རིན་པོ་ཆེ་དང་། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་བཅས་ཀྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཆེད་དུ་གསུང་འཕྲིན་རེ་གནང་ཡོད་པ་དེ་གསན་རོགས་གནང་། ཉེ་ཆར་རྒྱ་ནག་གཞུང་ནས་ལུགས་མཐུན་གྱི་ཁྲིམས་སྲོལ་མ་བརྒྱུད་པར་བློ་བཟང་དོན་གྲུབ་སྲོག་ཐོག་བཏང་བ་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་སྲོག་གཅོད་བྱ་རྒྱུ་ཐག་གཅོད་བྱས་པ་བཅས་ནི་དཔེ་མཚོན་ཙམ་ཡིན། འོན་ཀྱང་དེས་གནད་དོན་ཐག་གཅོད་མི་ཐུབ་པས་ངེས་པར་ཡོ་བསྲང་བྱེད་དགོས། 所以当然你也国王给你主顾国王的国王这当培养那个军队，但是你来现的，那么就来，你公的龙龙，国王都各路，我们各路去有的，都给拿，给拿呢，等于，过了没有的。 པོ་ལ་ཕན་ནས་དེ་ནས་སོང་སོང་སོང་ཡ་རུ་དེ་འདྲས་ཀྱི་ད་ཤེས་འདུག་བྱས་ནས་ཁོང་ལ་དེ་ཏོག་ཙིག་སོང་ཁང་ཤོག་དགོས་ཡ་རུ་དེ་འདྲས་དེ་མ་ཤེས་ལ་བྱུང་ཡོད་ས་རེད། ད་དེ་གཙོ་བོ་འདྲ་བོ་དེ་ནི་ཁྱེད་རང་ཚོ་སློབ་མ་དེ་ཚོ་ལ་རག་ལས་ཀྱི་རེད། སློབ་མ་དེ་ཚོ་དང་ཡིན་གྱི་སློབ་མ་དེ་ཚོ་དང་ད་རིན་པོ་ཆེ་ཅིག་ད་བ་ཡོད་ཇི་ལྟར་ན་དེ་ནང་ཆོས་ལ་ཅིག་དད་པ་ཡོད་པ་དང་། ལྷག་པར་དུ་ཡིན་སོ་སོ་གི་ཆོས་ལ་དད་པ་ཡོད་པ་དང་། ལྷག་པར་དུ་ནི་བླ་མ་རིན་པོ་ཆེ་མ་དད་པ་ཡོད་མཁན་གྱི་དེ་ཚོ་གི་ད་ཁྲིམས་མཐུན་གྱི་ཐོག་ལ་རྒྱ་ནག་གཞུང་རང་གི་རྩ་ཁྲིམས་དེ་ལ་ཆོས་དད་རང་མོས་བཤད་བསྡད་ཡོད་རེད། ཆོས་དད་རང་མོས་དེ་ལག་ཏུ་ཁྱེར་ལ་ཅིག་བྱེད་རོགས་བྱེད་ཟེར་མི་མང་ནང་འདུག་ཞུ། རིན་པོ་ཆེ་ད་མི་སྤྱི་དང་སྤྲུལ་པའི་སྐུ་རེད། ཨ་ནི་ལྷག་དོན་ཆོས་ཕྱོགས་ཀྱི་ད་སློབ་གཉེར་རྒྱ་ཆེན་པོ་གནང་བྱས་གང་ལྟར་འདི་འདྲའི་གནང་བ་ཡིན་དུས་ད་ནི་ཅིག་ཚང་མ་ལོག་ལ་ཡ་ཕན་པ་ཅིག་དང་བསྟན་པ་དང་འགྲོ་བ་གང་ག་ལོག་ལ་ཡ་ཕན་ཡག་ཅིག་མ་གཏོགས་གནོད་ཡག་གི་ཕྱག་ལས་ཅིག་རྩ་བ་ནས་གནང་གི་མ་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་གང་ལྟར་ཞུ་ཡ་སྙིང་པོ་འདི་ཨ་ནི་ཅིག་བདེན་རྫུན་གྱི་བར་གྱི་ད་དབྱེ་བ་ཡག་པོ་ཞིག་ཆོད་པ་ཞིག་གི་ཐོག་ནས་ཨ་ནི་བར་གྱི་བདེན་པ་བདེན་ཐོག་ལ་ཡ་བཞག་ཐུབ་པ་ཞིག་བྱུང་བ་ཡིན་ན་ཨ་ནི་གང་ག་ལོག་གི་བསམ་པ་རྫོགས་ཀྱི་ཡོད་རེད། ག་ནས་ག་ནས་ཡིན་ནའི་ཕྱོགས་གང་ཅིའི་ཐད་ནས་ཡིན་ནའི་ཡག་པོ་ཡོང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་བར་གྱི་བདེན་རྫུན་གྱི་དབྱེ་བ་ཡག་པོ་ཅིག་ཆོད་ཡ་ལ། ཨ་ནི་མཆོག་གསུམ་རྒྱལ་བ་རྒྱ་མཚོའི་བོད་ལ་ཐུགས་རྗེ་བསྐུལ་ཡ་དང་། གསོལ་འདེབས་ཞུ་ཡ་ལྟ་བ་ཐུགས་རྗེ་ཆེ་ཡོད། It is indeed very difficult to express ཁོང་གི་སྐོར་ལ་ངོས་ཀྱིས་ཚོར་སྣང་ཞུ་རྒྱུ་འདི་ཁག་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན། ཁོང་ནི་ནག་ཉེས་གང་ཡང་མེད་མཁན། ཆབ་སྲིད་དང་འབྲེལ་བ་གཏན་ནས་མེད་པར། ཆོས་ཕྱོགས་ཀྱི་ཕྱག་ལས་ཁོ་ན་གནང་མཁན་གྱི་སྐྱེས་བུ་ཞིག་རེད། Only religious activities, nothing to do with the politics. དེ་ལ་ལྟོས་མེད་ཀྱིས་ཁོང་ལ་གཞི་མེད་ཀྱི་ནག་འཛུགས་བྱས་ཡོད་པ་དང་། དེ་ཡང་ཚུལ་དང་མཐུན་པའི་དྲི་ཞིབ་དང་ཁྲིམས་ལུགས་དང་མཐུན་པའི་འགྲོ་སྟངས་གང་ཡང་བརྒྱུད་མེད་པ་མ་ཟད། ནག་ཉེས་ལ་དཔང་རྟགས་ཁུངས་སྐྱེལ་གང་ཡང་མེད་པར་ཉེས་འཛུགས་བྱས་ནས་སྲོག་ཐོག་ཉེས་ཆད་གཏོང་རྒྱུར་ཁྲིམས་གཅོད་བྱས་པ་ཞིག་རེད། དེ་ནས་དགེ་བཤེས་ལགས། ད་རྣམ་པ་ཚོ་གསར་འགོད་གསལ་བསྒྲགས་སྤྲད་པའི་དེ་ཡིག་ཆ་ཡི་ནང་ཡིན་ན་རེད། ཅིག་རྒྱ་ནག་གཞུང་གིས་མར་བཀྲམ་པའི་ཡིག་ཆ་ར་དེ་འདྲའི་ནང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཅིག་ནག་ཉེས་ག་རེ་བཙུགས་འདུག་ཟེར་ན། ཅིག་ཁ་བྲལ་གྱི་ལས་འགུལ་སྤེལ་བ་རེད་ཟེར་དེ་འདྲ་ན་ཡིག་ཆ་ནང་དེ་འདྲ་འཁོད་ཡོང་གི་འདུག་ཅིག་ཁྲིམས་ཁང་ར་དེ་འདྲ་ཅིག་ཁ་བྲལ་གྱི་ལས་འགུལ་འདི་དང་དེ་སྤེལ་བ་རེད་ཟེར་ཅིག་དཔང་རྟགས་ར་མ་སོང་ན་དཔེ་མཚོན་འདྲ་དེ་ག་རེ་ག་རེ་དྲངས་ཡོད་རེད། ད་དམིགས་བསལ་ཁ་བྲལ་འདི་རེད་ཟེར་ནས་ཁོ་རང་ཚོ་གི་དཔེ་མཚོན་དྲངས་བཞག་དེ་དེ་འདྲའི་སྐད་ཡོད་མ་རེད་ད། ཁོ་རང་ཚོ་ད་ཡ་གཙོ་གཙོ་ག་རེ་ཟེར་ལབ་ཡིན་ན། ད་རིན་པོ་ཆེ་གི་ནམ་རྒྱུན་གནང་བསྡད་ཡ་དེ་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གཅེས་སྐྱོང་བྱེད་ཡ་དང་། ཨ་ནི་བོད་ཀྱི་ཡུལ་སྲོལ་གོམས་གཤིས་དང་ད་དེ་ཚོ་ཨ་ནི་བདག་པོ་རྒྱག་ཡ། དེ་མ་ཟད་ཨ་ནི་ཁོར་ཡུག་སྲུང་སྐྱོབ་དང་གཏེར་ཁ་སྔོག་འདོན་ལ་སོགས་པའི་དེ་འདྲའི་གི་ཐོག་ལ་ཨ་ནི་རིན་པོ་ཆེ་གི་ཕྱག་ལས་མང་པོ་ཅིག་གནང་བསྡད་དུས། ད་དེ་ཚོ་གང་ག་ཁོ་རང་ཚོ་གི་ཨ་ནི་ཁ་བྲལ་གྱི་རིང་ལུགས་པ་གི་ཨ་ནི་བྱ་སྤྱོད་རེད་ཟེར་ནས་དེ་འདྲའི་གི་མིང་བཏགས་བསྡད་མ་གཏོགས། དམིགས་བསལ་གྱི་ཁ་བྲལ་གྱི་ལས་འགུལ་འདི་སྤེལ་ཟེར་ནས་དམིགས་བསལ་ལབ་ཡོད་མ་རེད། ཁོ་རང་ཚོ་ལ་ཅིག་བསྟན་ཡ་ཟེར་གྱི་ཡོད་མ་རེད། ལགས་སོ། ད་དེ་ནས་ཅིག་རིན་པོ་ཆེ་གི་གསུང་འཕྲིན་དེའི་ནང་ང་ཚོ་མར་ཉན་ཡོང་དུས། ཅིག་ད་ང་ལྷུང་ས་མེད་ན་མ་གཏོགས་ང་འདི་ལས་སྡུག་ག་ཅིག་ལྷུང་ས་ག་གེ་ཡོད་མ་རེད། ཅིག་མི་ཁག་ཅིག་གིས་ངའི་དོན་དག་ལས་འགུལ་ར་དེ་འདྲ་སྤེལ་ན་ང་གནོད་ཀྱི་རེད་ཟེར་དེ་འདྲ་བསམ་བློ་བཏང་གི་ཡོད་པ་འདྲ། ངས་རྦད་དེ་བསམ་བློ་གཅིག་བཏང་དགོས་ཀྱི་མེད། ང་ནག་ཉེས་མེད། ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད་ན་བྱེད་ཤོག་ཟེར་དེ་འདྲ་རྦད་དེ་ཁོ་རང་གིས་མར་འབོད་སྐུལ་གནང་གི་འདུག་ཅིག་ཁྱེད་རང་གིས་ན་ད་ལྟ་གོང་དུ་ཅིག་ད་ང་རྒྱ་ནག་གི་ཆེས་མཐོའི་ཁྲིམས་ཁང་ཡན་ཆད་ཡིན་ན་ཅིག་ཞུ་གཏུག་བྱས་པ་ཡིན་ཟེར་གྱི་འདུག་ཡིན་ན་ད་ད་ལྟ་མུ་མཐུད་ནས་ཡར་ཞུ་གཏུག་བྱེད་ཡ་འཆར་གཞི་ཡོད་ན་མེད་ན། ཅིག་ཡོད་པ་ཡིན་ན་ཅིག་ཞུ་གཏུག་དེ་ཚོ་ཅིག་གྲུབ་འབྲས་བཟང་པོ་ཅིག་ཐོན་ཡ་རྣམ་པ་ཚོ་རེ་བ་ག་ཚོད་ཅིག་རྒྱག་གི་ཡོད། ད་ང་ཚོ་རེ་བ་བྱས་ཡིན་ན་ཨ་ནི་རྒྱ་ནག་ཁོ་རང་ཚོ་གི་ཨ་ནི་ཉེས་དོན་གཏུག་བཤེར་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡོད་པ་ནང་བཞིན་གྱི་ཐོབ་ཐང་ཆ་ཚང་ཅིག་སྤྲད་རོགས་བྱས་པ་ཡིན་ན་དངོས་གནས་གྲ་སྒྲིག་ཨང་གསར་ཡོད། ཡིན་ན་ཡང་ད་མང་ཆེ་ཅིག་དཀའ་ལས་ཁག་པོ་ཞེ་དྲག་རེད། ཨ་ནི་ཁྲིམས་ཆད་བྱེད་ཁ་ཐུག་ལ་ཨ་ནི་རང་དབང་མེད་པ། ཨ་ནི་གུང་ཁྲན་གྱིས་མར་བཀའ་རྒྱ་བཏང་བཞག་ཡ་འདྲ་བོ་དང་། འོ་ད་དེ་འདྲ་བྱུང་སོང་ན་ཨ་ནི་ཁྲིམས་ཞིབ་འདི་ལ་100%གི་གྲུབ་འབྲས་ཐོན་སོང་ཡ་དམིགས་བསལ་གང་མི་འདུག་གཙོ་བོ་གཅིག་དེ་རེད། གཉིས་ས་ནས་ཨ་ནི་ད་ལྟ་ཁྲིམས་རྩོད་པ་ལབ་ཡ་དང་དེ་ཚོ་གི་ཐོག་ལ་ཨ་ནི་རང་དབང་གི་ཁྲིམས་རྩོད་པ་ཅིག་གླ་བཅུག་པ་ཡིན་ན་ཡང་ཏོག་ཙམ་ང་ཚོ་ལ་རེ་བ་དང་ཡིད་ཆེས་ཏོག་ཙམ་ཡོད། དེ་མ་ཡིན་པ་ཡིན་ན་ཁོ་རང་ཚོ་གི་ཡང་ཐད་ཀར་དམིགས་འཛུགས་བྱས་ནས་ཀྱི་ཨ་ནི་ཁྲིམས་རྩོད་པ་འདི་དང་འདི་གླ་དགོས་རེད་ཟེར་ནས་ཨ་ནི་ཁོ་རང་ཚོ་གི་ཁ་ཐུག་ལ་ཨ་ནི་བཀའ་བཀོད་ནས་དེ་འདྲ་བཏང་བ་ཡིན་ན་དམིགས་བསལ་ཁག་པོ་ཞེ་དྲག་རེད། ག་རེ་ཟེར་ན་ཨ་ནི་སྔོན་མ་དཀར་མཛེས་མི་དམངས་འབྲིང་རིམ་ཁྲིམས་ཁང་གིས་ཨ་ནི་ཐེངས་དང་པོ་དཔྱ་ཁྲལ་ཁྲིམས་བསྒྲགས་བྱས་ཡི་ཁ་ཐུག་ཨ་ནི་ཁྲིམས་རྩོད་པ་གལ་ཁུལ་གྱི་གླ་ཡོད་མ་རེད། དེ་ཡིན་སོང་ཙང་ཨ་ནི་ཁྲིམས་ཁང་གིས་ཨ་ནི་ཐག་གཅོད་བྱས་པ་དེ་ཡང་ཁོ་རང་ཚོའི་ཁ་ཐུག་མ་ཐག་གཅོད་བྱས་བཞག་གི་མ་གཏོགས་དམིགས་བསལ་གྱི་ཨ་ནི་ཁྲིམས་རྩོད་པ་དེ་འདྲ་གི་ཐོབ་ཐང་མེད་སོང་ཙང་། གལ་སྲིད་ཨ་ནི་དེ་འདྲའི་གི་ཐོག་ལ་ཨ་ནི་ཡང་བསྐྱར་ཁྲིམས་བསྐྱར་ཞིབ་བྱས་ཡིན་ན་དམིགས་བསལ་གྱི་གྲུབ་འབྲས་ཡག་པོ་ཅིག་ཐོན་གྱི་རེད་བསམ་ཡིན། ཨ་ནི་ང་ཚོར་རེ་བ་གང་མི་འདུག་ཡིན་ན་ཡང་ད་ལྟ་ཡིན་ན་རྒྱ་ནག་གི་འགོ་ཁྲིད་གསར་པ་དེ་ཚོ་གིས་ཨ་ནི་ཁྲིམས་ཀྱི་ཐོག་དང་དེ་ཚོ་གང་ཅིའི་ཐད་ནས་ཁ་སང་ཨ་ནི་ཁྲིམས་གཞི་མང་པོ་ཅིག་ཨ་ནི་འགྱུར་བ་བཏང་ནས་གི་གསལ་བསྒྲགས་བྱས་ཡ་མང་པོ་ཅིག་འདུག་དེ་ཚོ་ཐམས་ཅད་ཨ་ནི་ད་ཨ་ནི་ཤོག་ཐོག་ལ་ཡོད་པ་མ་ཡིན་པ་ཨ་ནི་ལག་ལེན་གྱི་ཐོག་ནས་ཡག་པོ་ཅིག་ཁོ་རང་ཚོས་བཤད་ཡ་ནང་བཞིན་གྱི་ལག་ལེན་ཡག་པོ་ཅིག་བསྟར་རོགས་བྱས་ཡིན་ན་དངོས་གནས་གྲུབ་འབྲས་ཅིག་ཐོན་ཡག་གི་ཨ་ནི་ང་ཚོ་ལ་རེ་བ་ཡོད་ལ། ལགས་སོ། དེ་ནས་དེ་དགེ་བཤེས་ལགས། ད་ད་ལྟ་ཁྱེད་རང་གིས་དེ་ཁྲིམས་རྩོད་པ་ཟེར་བའི་སྐབས་དེ་ཅིག་ད་དཀའ་ངལ་མང་པོ་ཅིག་2008ཀྱི་ངོ་རྒོལ་རྗེས་ནས་ཅིག་རྒྱ་ནག་གི་ཁྲིམས་རྩོད་པ་མང་པོ་ཅིག་གིས་བོད་པ་ཚོ་རྦད་དེ་ཁྲིམས་རྩོད་ཀྱི་དེ་རོགས་པ་དེ་བྱེད་ཀྱི་ཡིན་ཟེར་མང་པོ་ཅིག་གིས་ཁས་ལེན་ཡོད་རེད། དེ་རྒྱ་ནག་གཞུང་གིས་རྦད་དེ་ཁྲིམས་རྩོད་པ་དེ་ཚོ་བོད་པ་རོགས་རམ་བྱེད་མཁན་དེ་ཚོ་གིས་རྦད་དེ་ཁྲིམས་རྩོད་ཀྱི་ལས་ཀ་བྱེད་ཆོག་ལག་ཁྱེར་དེ་རྦད་དེ་མ་སྤྲད་པ་དེ་འདྲ་དཀའ་ངལ་འཕྲད་ཡོད་རེད། ཅིག་གལ་སྲིད་རྒྱ་ནག་གཞུང་གིས་རྦད་དེ་ཅིག་སྒེར་གྱི་ཁྲིམས་རྩོད་པ་གླ་ཆོག་ཟེར་བ་ཡིན་ན་ཅིག་ཁྲིམས་རྩོད་པ་ཡག་པོ་ཅིག་རྙེད་ཡག་གི་ཨ་ནི་དེ་གདེང་ཚོད་འདྲ་ག་འདྲ་ར་ཅིག་ཡོང་གི་འདུག་ད་ཨ་ནི་གལ་སྲིད་དངོས་གནས་ཀྱི་ཁོ་རང་ཚོ་གི་ཁྲིམས་རྩོད་པ་ཨ་ནི་གླ་ཆོག་ཟེར་ནས་ཐོབ་ཐང་ཆ་ཚང་ཅིག་སྤྲད་པ་ཡིན་ན། ཨ་ནི་ང་ཚོ་སྔས་མ་ཅིག་དང་རོགས་པ་བྱེད་མཁན་པེ་ཅིང་ནས་ཁྲིམས་རྩོད་པ་ཀྲང་སི་ཁྲེན་དང་ཨ་ནི་ཚའོ་ཚང་ཅིག་ཁོ་ཚོ་གི་ཨ་ནི་རོགས་པ་བྱེད་མཁན་གྱི་དེ་རོགས་པ་ཡོད་དེ་རེད། དེ་མ་ཚད་ཨ་ནི་ཁོ་ཚང་དང་འབྲེལ་ཡོད་ཀྱི་མི་དེ་འདྲ་ཨ་ནི་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་མི་དེ་འདྲ་མང་པོ་ཡོད་རེད། དེ་ཡིན་སོང་ཙང་དེ་འདྲ་ཅིག་གླ་ཡ་རག་པ་ཡིན་ན་ང་ཚོ་གི་རེ་བ་100%བཅོལ་ན་འགྲིག་གི་རེད་བསམ་གྱི་འདུག་ཁོ་ཚོ་གང་ག་མང་ཆེ་བ་དེ་དཔེ་མི་དྲང་བདེན་དང་ཨ་ ཨ་ནི་ཁྲིམས་རྩོད་པ་རང་གི་ཨ་ནི་ཐོབ་ཐང་ཆ་ཚང་ལེན་ནས་འགྲོ་ཐུབ་མཁན་གྱི་མི་དེ་འདྲ་ཡིན་སོང་ཙང་དེ་འདྲ་ཡི་རག་པ་ཡིན་ན་ཨ་ནི་ཡིད་ཆེས་མང་ཆེ་རྒྱུ་ཡོད། དེ་མ་གཏོགས་ཡིན་ན་ཁོ་རང་ཚོ་གིས་ད་ཁྱོད་རང་ཚོ་ཁྲིམས་རྩོད་པ་འདི་གླ་དགོས་རེད་ད་འདི་གླ་ནི་མ་གཏོགས་ཡིན་ན་ཁྲིམས་རྩོད་པ་གཞན་གླ་ཆོག་མ་རེད་ཟེར་ནས་དེ་འདྲའི་གི་བཀའ་རྒྱ་འདི་བཏང་ཡིན་ན་ད་དངོས་གནས་ཁག་པོ་རེད་ལ། ལགས་སོ། དེ་རིང་ང་ཚོས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དང་བོད་པ་སྲིད་དོན་བཙོན་པའི་གནས་སྟངས་སོགས་ལ་བགྲོ་གླེང་བྱེད་བཞིན་ཡོད། ཡིན་ན་མཚམས་འདིར་བར་མཚམས་ཤིག་བཞག་ནས་ང་ཚོས་མུ་མཐུད་དུ་བགྲོ་གླེང་བྱེད་ཀྱི་ཡིན། ད་ལྟ་ང་ཚོས་ཁ་པར་ལེན་རྒྱུ་འདི་འགོ་བཙུགས་ཀྱི་ཡིན། ཁ་པར་གཏོང་མཁན་རྣམ་པ་ཚོས་བརྗོད་གཞི་དང་འབྲེལ་བ་ཡོད་པ་དང་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་གསལ་བོ་ཅིག་གསུང་ཐུབ་པའི་འབོད་སྐུལ་ཞུ་རྒྱུ་ཡིན། དང་པོ་དེ་ལ་ང་ཚོ་རྡ་རམ་ས་ལ་ནས་ཐུབ་བསྟན་ལགས་ཁ་པར་འདུག་ཐུབ་བསྟན་ལགས་ཁྱེད་རང་ཁ་པར་ཐོན་ཡོད། ལགས་སོ། ཧ་ལོ། ལགས་གསུང་རོགས་གནང་། ཨོ་ལགས་སོ། ཨ་ནི་དགེ་བཤེས་ཉི་མ་ལགས་དེ་རིང་འདུག་སེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་གའི་ཨ་ནི་དགེ་བཤེས་ཉི་མ་ལགས་ཁོ་རང་ཨ་ནི་ཆུང་དུས་སྐབས་ནས་ཨ་ནི་རིན་པོ་ཆེ་དང་འདུག་སེ་མཉམ་འབྲེལ་མང་པོ་ཞུ་གྱིན་འདུག་སེ་གནང་རྒྱུ་རེད། དེ་འདྲ་ཡིན་དུས་རིན་པོ་ཆེ་ལ་ནམ་རྒྱུན་གྱི་སྤྱིར་བཏང་གི་ཨ་ནི་ཅིག་བོད་དོན་ཐོག་ནས་རེད། ཨ་ནི་དེའི་ཐོག་ནས་ཐུགས་ཀྱི་དགོངས་པ་འདྲ་བོ་ཅིག་མཐར་ཐུག་པ་འདྲ་ཅིག་ག་འདྲ་ག་འདྲ་ཅིག་བཞེས་ཀྱི་ཡོད་ན་དེའི་ཐོག་ནས་གསལ་བཤད་ཅིག་འདུག་སེ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། དགེ་བཤེས་ཉི་མ་ལགས་དེ་ལན་འདེབས་ཐུང་ཙམ་ཅིག་གནང་རོགས་གནང་། ལགས། དགེ་བཤེས་ལགས་གསལ་བོ་གོ་སོང་ངས། དྲི་བ་དེ་གསལ་བོ་ཅིག་གོ་མ་སོང་། ལགས་ད་དྲི་བ་དེ་ཁྱེད་རང་ཆུང་ཆུང་སྒང་ནས་ཨ་ནི་དེ་རིན་པོ་ཆེ་དང་རྦད་དེ་མཉམ་དུ་བཞུགས་ཡོད་ནས་ཁྱེད་རང་རྦད་དེ་རྒྱུས་མངའ་ཆ་ཚང་ཅིག་ཡོད་རེད། ཅིག་རྩ་བའི་ཆ་ནས་བསྟན་འཛིན་བདེ་ལེགས་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་ག་འདྲ་རེད་དེ་འགྲེལ་བཤད་མདོར་བསྡུས་ཅིག་གསུང་རོགས་གནང་ཟེར་གྱི་འདུག་དེ་དང་ཆབས་ཅིག་ཅིག་ཨ་ནི་ད་ལྟ་ཉེ་ཆར་ཨ་ནི་རིན་པོ་ཆེ་གི་བཙོན་ཁང་ནས་མར་དགོན་པ་ར་དེ་ན་བཟའ་ཆ་ཚང་ཅིག་མར་བསྐུར་ཤག་ཟེར་གྱི་འདུག་དེ་ཚོ་ཨ་ནི་མི་མང་ར་ཡུལ་མི་ར་ཅིག་དགེ་ཕྲུག་ར་དེ་ཚོ་རྦད་དེ་བློ་འཚབ་ཆེན་པོ་ཡོང་གི་འདུག་ཟེར་གྱི་འདུག་དེ་བློ་འཚབ་བྱེད་དགོས་ག་རེ་ཡོད་རེད། ཨོ་ད་ང་ཡིན་ནས་ཆུང་དུས་ལོ་14་ཙམ་ནས་བཟུང་སྟེ་རིན་པོ་ཆེ་དང་འདྲིས་བསྡད་ཡོང་སོང་ཙང་། ད་རིན་པོ་ཆེ་གི་ནང་ཆོས་དགོངས་གཞི་དེ་ག་རེ་ཟེར་ལབ་ཡིན་ན་མང་ཆེ་100%་ཡིན་ན། སྤྱི་ཚོགས་དང་མི་མང་གཞན་ལ་ཕན་ཐོགས་བྱེད་ཡ་དེ་ཤ་སྟག་སྒྲུབ་ཀྱི་ཡོད་རེད་ནང་ཆོས། ཨ་ནི་རིན་པོ་ཆེ་ལ་ཁོ་རང་ལ་ཡིན་ན་ཡིད་ཆེས་དང་དད་པའི་དབང་གིས་མི་མང་གི་པེ་ཤག་ནི་དེ་འདྲ་ཕུལ་ས་ཡོང་བ་ཡིན་ན་ཡང་རིན་པོ་ཆེ་རང་ཉིད་ཀྱིས་བེད་སྤྱོད་མ་བཏང་བྱས་ཨ་ནི་མི་སྐྱོ་བོ་དང་ཨ་ནི་མི་མང་གི་ཆེད་དུ་མར་བཏང་ཡ་འགྲོ་བ་དང་། དེ་མ་ཡིན་པའི་ནི་དགོན་པ་གྲྭ་ཚང་ལ་ནི་བཞེངས་ཡག་དང་ད་རིན་པོ་ཆེ་མར་ཕེབས་ནས་བཟུང་སྟེ་དགོན་པ་མང་པོ་ཞིག་བཞེངས་ཡོད་རེད། དེ་མ་ཡིན་པའི་སློབ་གྲྭ་ཁག་དང་དེ་ཚོ་གང་ཅིའི་ཐད་ལ་ནི་རིན་པོ་ཆེ་གིས་རྒྱུན་དུ་ཐུགས་ཁུར་བཞེས་ཡག་དེ་ནི་སྤྱི་ཡོངས་ཀྱི་ཆ་ནས་མི་གཞན་ལ་ཕན་ཐོགས་ཀྱི་ནི་བྱེད་ཡག་གི་ཕྱག་ལས་གཙོ་བོ་གནང་ཡག་གི་རྒྱུ་མཚན་གཅིག་གཙོ་བོ་འདུག་ས་རེད། ད་ལྟ་ནི་ཉེ་ཆར་ད་རིན་པོ་ཆེ་ལ་ཐུག་འཕྲད་འགྲོ་བའི་སྐབས་ལ་ནི་རིན་པོ་ཆེ་གི་ན་བཟའ་ཨ་ནི་གཉིས་ཡར་བསྐུར་ཤག་ད་ཁ་གདན་གཅིག་དང་ཨ་ནི་ན་བཟའ་གཅིག་བསྐུར་ཤག་ད་དེ་ལ་ཨ་ནི་ད་འགྲེལ་བཤད་རྒྱག་སྟངས་ཁག་གཉིས་ཡོང་གི་འདུག་བོད་ལ་བློ་འཚབ་སྐྱེ་དགོས་རྒྱུ་མཚན་གཅིག་ག་རེ་རེད་ཟེར་ལབ་ཡིན་ན། ད་ལྟ་ཡིན་ན་རིན་པོ་ཆེའི་སྐུ་གཟུགས་གནས་སྟངས་ཧ་ཅང་གི་སྐྱོ་བོ་རེད་ཤག་དེ་ཡིན་སོང་ཙང་ད་དཔེ་ཨ་ནི་སྐུ་ཚེ་ཡུན་རིང་བཞུགས་ཡག་ཡིན་ན་མེད་ན། གཅིག་བྱས་ན་ཨ་ནི་འདི་ང་ཚོ་ལ་བརྡ་ལན་ཅིག་སྤྲད་གི་ཡོད་ན། ག་རེ་ཟེར་ལབ་ཡིན་ན་ཨ་ནི་རིན་པོ་ཆེ་ཁ་སང་ཨ་ནི་ཐུག་འཕྲད་འགྲོ་སྐབས་ཨ་ནི་སྐད་ཆ་བཤད་དུས་དེ་རིན་པོ་ཆེ་སྐུ་གཟུགས་འདར་སིག་རྒྱག་དང་མཚམས་མཚམས་རེ་དྲན་མེད་དུ་བརྒྱལ་འགྲོ་གི་འདུག་ཟེར། ད་དེ་ནི་གནས་ཚུལ་གང་ག་གོ་ཡོང་དུས་དེ་མི་མང་གི་ཐུགས་འཚབ་བྱེད་དགོས་རྒྱུ་མཚན་གཅིག་གཙོ་བོ་དེ་རེད། ཡང་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཨ་ནི་དེ་རིང་ད་རིན་པོ་ཆེ་གི་ན་བཟའ་དེ་འདྲ་ཡར་བསྐུར་ཡག་དེ་ག་རེ་ཟེར་ལབ་ཡིན་ན་ང་ཚོ་ལ་དཔེ་རྟེན་འབྲེལ་ཡག་པོ་ཅིག་རེད་ཟེར། རིན་པོ་ཆེ་བཙོན་ལ་གློད་གྲོལ་འོང་ཡག་དང་ཨ་ནི་རྒྱུན་རིང་སུ་ཨ་ནི་སྐུ་འཚོ་བཞུགས་ཀྱི་ནི་དེ་འདྲའི་གི་རྟེན་འབྲེལ་སྒྲིག་མཁན་མང་པོ་ཅིག་འདུག་ད་དེ་ནས་ནི་མཐའ་གཅིག་ཏུ་འདི་རེད་ཟེར་ནས་བཤད་ཚོད་ ཐིག་ཡ་དེ་ཁག་པོ་རེད་ཤག་ལགས་སོ། དེ་ནས་རིན་པོ་ཆེ་དགུང་ལོ་ག་ཚོད་རེད། དེ་ཅིག་ད་ལྟ་བར་དུ་ཅིག་སྐུ་ཕྲེང་ར་མ་སོང་ན་ག་ཚོད་ཙམ་ཡོད་རེད། དེ་སྐུ་ཐོག་འདི་ག་རང་བླ་མ་རེད་པས། ཡང་སྐུ་ཕྲེང་སྔོན་མ་དེ་འདྲ་ཡོད་རེད། ད་རིན་པོ་ཆེ་དགུང་ལོ་ད་ལོ་ད་བོད་ལུགས་ཀྱི་རྩིས་ཡིན་ན་64་ཆགས་པ་རེད། སྤྱིར་བཏང་ཕྱི་ལུགས་ཀྱི་ཆ་ཡིན་ན་63་རེད། རིན་པོ་ཆེ་སྐུ་ཕྲེང་ད་སྐུ་ཕྲེང་གཉིས་པ་རེད། འདིའི་སྔོན་གྱི་དེ་ནི་རིན་པོ་ཆེ་སྐུ་ཕྲེང་དང་པོ་འདི་དགེ་བཤེས་ཨ་ཏམ་ཕུན་ཚོགས་ལགས་སྤྱིར་བཏང་ཨ་ནི་དབུ་ཐོག་གི་དགེ་བཤེས། ད་ལྟ་ཡིན་ན་འབྲས་སྤུངས་སྒོ་མང་གྲྭ་ཚང་ལ་སློབ་གཉེར་ཆ་ཚང་གནང་། དེ་ནས་དགེ་བཤེས་ལྷ་རམས་བཏང་། དེ་ནས་བོད་ལ་ཕེབས། བོད་ལ་ཕེབས་ནས་ཀྱི་དབུ་ཐོག་གྲྭ་ཚང་གི་ནང་ལོགས་ལ་སྔས་མ་ཡིན་ན་དབུ་ཐོག་ལ་ཆོས་ཐོག་གཉིས་ཟེར་གྱི་ཚོགས་ཡ་ཡོད་རེད། དབྱར་ཁའི་དུས་སུ་ཡིན་ན་དབྱར་གནས་དང་དགུན་ཁའི་དུས་སུ་ཨ་ནི་སྒྲུབ་མཆོད་ཆེན་མོ་ཟེར་ཏེ། འོ་དེ་ཨ་ནི་དབུ་ཐོག་གྲྭ་ཚང་གི་ནང་ལོགས་ལ་ད་ལྟ་ཨ་ནི་དབྱར་གནས་དང་དེ་ཚོ་གང་ག་བཙུགས། གཞི་ཚང་གི་ཆོ་ག་དེ་ཚོ་དཔེ་མི་སྲིད་ཀྱི་ཨ་ནི་དར་སྤེལ་བཏང་། ཨ་ནི་དེ་ནས་ཉག་ཆུ་སྨད་ནས་མར་ཨ་ནི་མི་མང་ལ་རྒྱུན་དུ་གསུང་ཆོས་གནང་ནས་ཕེབས་ཡ་དང་། དེ་འདྲའི་གི་དཔེ་ཕྱག་ལས་རྒྱ་ཆེན་པོ་གནང་བསྡད་མཁན་དགེ་བཤེས་སྔས་མ་སྐད་གྲགས་ཆེན་པོ་ཅིག་རེད། དེ་མ་ཚད་ཡིན་ན་མགོ་ལོག་དགོན་གསར་དང་དེ་ཚོ་ལ་དཔེ་ཨ་ནི་མཚམས་བསྙེན་སྒྲུབ་དཔེ་འཇིགས་བྱེད་བསྙེན་ཆེན་དང་དེ་འདྲ་ཡིན་ན་ལོ་20 30་ལ་དེ་འདྲ་བཞུགས་མྱོང་མཁན་གྱི་དེ་འདྲའི་གི་ཨ་ནི་དགེ་བཤེས་ཅིག་རེད། དེ་ད་ལྟ་སྐུ་ཕྲེང་གཉིས་པ་དེ་ཨ་ནི་དེའི་གི་ཡང་སྲིད་ད་རིན་པོ་ཆེ་རེད་ལ། ལགས་སོ། དེ་ནས་ད་ཅིག་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཞབས་ཕྱི་ཚོགས་པའི་ངོས་ནས་ཡིན་ན་རེད། ཅིག་རྣམ་པ་ཚོའི་ངོས་ནས་ཅིག་བོད་ཕྱི་ནང་གཉིས་ཀྱི་བོད་པ་ཡིན་ན་རེད། ཅིག་རྒྱལ་སྤྱིའི་ཐོག་གི་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཡིན་ན་རེད། ཁོ་རང་ཚོ་ཅིག་རིན་པོ་ཆེ་གི་དོན་དག་ཅིག་ལས་འགུལ་ཤུགས་ཆེ་རེ་བཏང་ཡ་དེ་འདྲ་འབོད་སྐུལ་དང་དེ་ནས་ཅིག་རེ་བ་ག་རེ་ཡོད། ད་སྤྱི་ཡོངས་ཀྱི་ནི་རྒྱལ་སྤྱི་གི་ད་ཡིན་ན་གཞུང་དང་གཞུང་འབྲེལ་མ་ཡིན་པ་ནི་ཚོགས་པ་ཁག་རེད། ད་ལྟ་ཡིན་ན་བཙན་བྱོལ་བོད་གཞུང་ནས་ཡོད་པའི་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ལ་སོགས་པ་ཐམས་ཅད་ལ་ཡིན་ན་ད་ལྟ་ད་རིན་པོ་ཆེ་གི་ནི་སྤྱི་བཏང་གི་ཁོ་རང་ཚོ་གི་ནི་ནག་ཉེས་བཀལ་བ་ནང་བཞིན་ནི་ཡོད་མ་རེད། ནི་མ་ཉེས་ཁ་གཡོག་བྱས་ནས་ཨ་ནི་ནག་ཉེས་དེ་འདྲ་ཞིག་བཙུགས་པ་རེད། དེ་ཡིན་སོང་ཙང་ད་ད་ལྟའི་ཆ་ནས་རིན་པོ་ཆེའི་སྐུ་གཟུགས་གནས་སྟངས་དང་གང་ཅིའི་ཐད་ནས་དཔེ་མི་སྲིད་ཀྱི་ཨ་ནི་ཐབས་སྐྱོ་པོ་ཆགས་བསྡད་ཤག་ཨ་ནི་གང་ག་གིས་དཔེ་རོགས་པ་ཞིག་བྱས་ནས་ཨ་ནི་རིན་པོ་ཆེ་བཙོན་གྲོལ་འོང་ཡག་གི་ཨ་ནི་ཚང་མ་གིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་རོགས་གནང་ཟེར། ང་ཚོ་ཁ་སང་སྔས་མ་སྤྱི་བཏང་ཡིན་ན་འབོད་སྐུལ་གསལ་བསྒྲགས་ནང་ཞུས་ཡོད་ལ། དེ་རིང་ཡང་ངས་དམིགས་བསལ་གྱིས་ནི་གང་ག་ལ་ད་དཔེ་འབྲེལ་ཡོད་ཆ་ཚང་གིས་ནི་རིན་པོ་ཆེ་ལ་དཔེ་བཙོན་གྲོལ་ཐོབ་ཡག་གི་ཆེད་དུ་ནི་ལས་འགུལ་དང་ནི་དེ་འདྲའི་གི་དཔེ་ག་འདྲ་སྤེལ་ཡག་ཡོད་ན་ནི་ཅིག་སྤེལ་རོགས་བྱེད། ཚང་མ་གིས་ནི་རྒྱབ་སྐྱོར་ཅིག་གནང་རོགས་བྱེད་ཟེར་ནས་གཙོ་བོ་དེ་ཞུ་ཡ་ཡིན། ལགས་སོ། དེ་ནས་ང་ཚོ་བལ་ཡུལ་ནས་ཕུན་ཚོགས་རྟ་མགྲིན་ལགས་ཁ་པར་འདུག་ཕུན་ཚོགས་རྟ་མགྲིན་ལགས་ཁྱེད་རང་ཁ་པར་མཐུད་ཡོད། ལགས་སོ་ལགས། ངའི་དྲི་བ་དེ་ག་རེ་ཡིན་ཟེར་ཞུས་པ་ཡིན་ན་འདི་ཡིན། ད་ནི་ང་རང་ཚོ་རང་དབང་ལུང་པའི་ནང་ལ་ཡོད་པའི་གི་བོད་པ་བཙན་བྱོལ་བ་ཅིག་ཡོད་རེད་བ། འོ་དེ་གས་ཀྱི་ཨ་ནི་ང་རང་ཚོ་འདི་གི་ག་རེ་ཟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལགས་མཚོན་པའི་ཨ་ནི་ཆབ་སྲིད་བཙོན་པ་དེ་འདྲས་གློད་གྲོལ་ཐུབ་ཡའི་ཆེད་དུ་ལས་འགུལ་ག་རེ་ཅིག་སྤེལ་ན་ཡག་ག་འདུག་གས་འཚམ་པ་འདུག་གས་ཟེར་ནས་འོ་དེ་བཀའ་འདྲི་ཞུ་ཡ་ཡིན། ལགས་སོ། ད་ལས་འགུལ་ད་མང་ཐག་ཆོད་ཅིག་ཡོད་ཀྱི་རེད། ད་ཅིག་ལས་འགུལ་འདི་དང་དེ་ཟེར་ང་ཚོ་དཔེ་དེ་སུ་ཡིན་ན་ཅིག་བཤད་ཁག་པོ་ཅིག་རེད། ད་ཅིག་ལས་འགུལ་མང་པོ་ཅིག་ད་སྔ་ཕན་ཆད་ཡིན་ན་སྤེལ་ཚར་བ་རེད། ཡིན་ན་ད་རྒྱ་ནག་འགྱུར་བ་ཅིག་མ་ཕྱིན་པ་ད་བོད་དོན་འདི་རྩ་བའི་ཆ་ནས་ཅིག་ཐག་མ་ཆོད་བར་དུ་ཨ་ནི་ཅིག་ལས་འགུལ་དེ་འདི་ལ་ནུས་པ་ཐོན་གྱི་རེད་ཟེར་དེ་བཤད་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་ཡིན་ན་ད་ང་ཚོ་དེ་དགེ་བཤེས་ལགས་ཁྱེད་རང་ཁ་པར་མཐུད་བྱས་ཏེ་ལན་ཕུལ་ཡ་དུས་ཚོད་དེ་མི་འདུག་ཨ་ནི་དེ་རིང་སྐབས་སུ་བབ་པའི་ང་ཚོ་ལས་རིམ་འདི་འདི་ནས་མཇུག་བསྡོམས་ཞུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཞབས་ཕྱི་ཚོགས་པའི་འགན་འཛིན་དགེ་བཤེས་ཉི་མ་ལགས་རེད། དགེ་བཤེས་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་ནས་གཟའ་པ་སངས་ཀྱི་ཉིན་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེ་ནས་བོད་པ་1000་ཐམ་པ་ཁེ་ན་ཌ་གཏན་སྡོད་གཞིས་ཆགས་སུ་ཕེབས་ཀྱི་ཡོད་པ་དེའི་ལས་འཆར་ཐད་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་དེ་རིང་གི་བརྙན་འཕྲིན་ལས་རིམ་ལ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ།